གློ་བུར་དུ་བུ་དེ་ཕུང་སུམ་པ་རེད། གློ་ངོར་ཕུང་སུམ་པ་ཡིན་ནི་ཙམ་ཟིག་གི་དགག་སྒྲུབ་ལ་ཅི་ཡང་གནོད་པ་ཡོད་ནི་མ་རེད་ཟེར། དེ་གོང་ན་བཤད་ཚར་གྱི་བོ་དེ་རེད། ཕྱིར་ལྡོག་ཕུང་སུམ་ཡིན་ཕྱིར་མཐའ་དུ་ཟེར་ཏེ། བོད་གྱུར་པ་དེ་ཉིད་ཕྱོགས་གསུམ་ལ་ལྟོས་པའི་དངོས་སུ་གང་རུང་མ་ཚང་ཡང་ལྟོས་གཞི་ཉིད་དུ་འདོད་པ་ཡིན་གསུངས། ད་རྟགས་སུ་བཀོད་པ་ཇི་སྙེད་ཅིག་ཡོད་པ་ཐམས་ཅད་པོ་དེ་ལ་ནི། ད་བོ་ད་རེས་འདི་ཇི་སྙེད་རྟགས་སུ་བཀོད་གྱུར་པ་ཐམས་ཅད་པོ་ལ་ནི། ཕྱོགས་གསུམ་ཡོད་དགོས་འདྲེ་སོང་། ད་རྟགས་ཡང་དག་ཟིག་ཏུ་ཡིན་ན་དེ་གི་ཚུལ་གསུམ་པོ་དེ་ཚང་ཡོད་དགོས་འདྲེ། ཚུལ་གསུམ་པོ་དེ་ཚང་ཡོད་དགོས་ནི་བཟུང་སྟེ་དེ་གི་ཚུལ་དང་པོའི་དེ་གི་དེ་ལྟོས་གཞི་ཕྱོགས་དེ་གི་ཤེས་འདོད་དང་ནི། དེ་གི་ཚུལ་གཉིས་པའི་དེ་གི་ལྟོས་གཞི་མཐུན་ཕྱོགས་དང་ནི། ཚུལ་གསུམ་པའི་དེ་གི་ལྟོས་གཞི་མི་མཐུན་པའི་ཕྱོགས་དེ་ནི། དེ་ཆ་ག་གསུམ་དུ་ངེས་པར་དུ་དེ་གི་དོན་གྱིས་ནི་དེ་ཆ་ག་གསུམ་པོ་དེ་ནི་ཚང་ཡོད་དགོས་འདྲེ་སོང་རེད། དངོས་སུ་གང་རུང་མ་ཚང་ཡང་སོང་ནས་ད་དོན་གྱིས་ཚང་དགོས་འདྲེ། ད་དངོས་སུ་མི་ཚང་རྒྱུ་ཡང་ཡོད་འདྲེ། དཔེར་ན། ད་རེས་གཅིག་ཏུ་གྲུབ་ཀྱི་རིགས་པའི་དེ་གི་ད་རེས་དེ་གཅིག་དང་ད་དངོས་པོ་རྣམས་བདེན་པར་རང་བཞིན་གྱིས་མ་གྲུབ་སྟེ་གཅིག་དང་དུ་མ་དང་བྲལ་བའི་ཕྱིར་ཟེར། གང་རང་བཞིན་གྱིས་མ་གྲུབ་ན་གཅིག་དང་དུ་མ་དང་བྲལ་བ་ཡིན་པས་ཁྱབ་སྟེ་ཟེར། ད་ནི་དེ་མཐུན་དཔེ་འཇོག་གི་ཡོད་འདྲེ། ད་ནི་དེ་རང་བཞིན་གྱིས་གཅིག་དང་དུ་མ་དང་བྲལ་བ་མ་ཡིན་ན། དེ་རང་བཞིན་གྱིས་གྲུབ་པ་མ་ཡིན་པའི་ད་རེས་འདི་རང་བཞིན་གྱིས་མ་གྲུབ་པ་མ་ཡིན་ཏེ་ཟེར། དེ་ལ་དེ་མི་མཐུན་པའི་དཔེ་འཇོག་དགོས་ན་དེ་གི་དེ་ལ་བདེན་གྲུབ་དེ་གི་ཤེས་བྱའི་གོང་ན་བདེན་གྲུབ་མི་རྙེད་པའི་ཕྱིར་ན་དཔེ་འཇོག་གི་མི་ལག་གི་ན་དབུ་མའི་སྐབས་སུ། ད་དཔེ་དེ་ཚོ་ཡ་བ་འདྲ་ཟིག་གི་ནི་སྐབས་སྐབས་སུ། དེ་གི་ད་རེས་དེ་དོན་གྱི་ཐོག་ན་དངོས་སུ་དེ་གི་ད་རེས་མི་མཐུན་པའི་ཕྱོགས་གི་ནི་དེ་གི་ད་རེས་འདི་གཞི་མ་ཚང་ནི་དེ་མིན་ཡང་ཡོད་འདྲེ། ད་དེ་མ་ཚང་ན་ཡང་ད་བློ་ངོར་དེ་གི་དེ་ཚང་ཡོད་ནི་རེད། བློ་ངོར་ནི་དཔེར་ན་དེ་གི་ཤེས་བྱ་དང་ནི་ཡོད་པ་དང་ནི་ཐམས་ཅད་ཅེས་པ་ལ་སོགས་པ་ཡིན་ན་ད་ནི་དོན་གྱི་ཐོག་ནས་ཤེས་བྱ་མ་ཡིན་པའི་ཆོས་དང་ནི་ཡོད་པ་མ་ཡིན་པའི་ཆོས་འཇོག་གི་ལག་ནི་མ་རེད། ད་ནི་དེ་གི་བློ་ངོར་ནི་དེ་གི་ཡོད་པ་དང་ཡོད་པ་མ་ཡིན་པ། ཤེས་བྱ་དང་ཤེས་བྱ་མ་ཡིན་པ། ཡོངས་རྫོགས་དང་ཡོངས་རྫོགས་མ་ཡིན་པ་ཟེར་ཁྱེད་རང་དེ་རིགས་དེ་གི་འཇོག་ཁ་ཉན་འདྲེ། འོ་ན་གྲགས་གསར་གྱི་སྐབས་ན་བཤད་པ་ལྟར་དེ་རེད། དཔེ་དེ་བཞིན་དུ་ནི་དངོས་སུ་གང་རུང་མ་ཚང་ན་ཡང་ནི་དེ་གི་བློ་ངོར་ནི་དེ་གི་གཞན་སེལ་གྱི་ངོར་ནི་དེ་ཚང་དགོས་འདྲེ་ནི། དེའི་ཕྱིར་ན་དེ་གི་ལྟོས་གཞི་ཉིད་དུ་འདོད་པ་ཡིན། དེ་གི་ལྟོས་གཞི་གསུམ་པོ་དེ་ཡོད་དགོས་པའི་རྒྱུ་མཚན་དུ་དེ་རེད། དེ་ཆ་ག་གསུམ་པོ་དེ་གི་ད་རེས་འདིའི་ཕྱོགས་ཤེས་འདོད་དང་ནི་མཐུན་ཕྱོགས། མཐུན་དཔེ་དང་ནི་མི་མཐུན་པའི་དཔེ་གསུམ་པོ་དེ། དེ་དག་མཐུན་དཔེ་ཡིན་པའི་ད་རེས་འདི་ཕྱོགས་ཡིན་པའི་དེ་གི་ལྟོས་གཞི་ཡིན་པའི་འཐད་པ་དེ་དག་དེ་རེད་གསུངས་རེད། དེ་གི་བར་སྐབས་ཀྱི་ཚིགས་བཅད་དེ། དགག་སྒྲུབ་སེལ་བའི་བྱེད་འདི་ལ། རྫས་ལྡོག་བྱས་ནས་ཕྱོགས་གཉིས་སུ། རྩོད་པའི་ཉེས་པས་མི་གནོད་དེ། ཚད་མའི་ཡུལ་ལ་མཁས་ཕྱིར་རོ་གསུངས་རེད། ད་དགག་པ་དང་སྒྲུབ་པ་ཇི་སྙེད་པ་ཐམས་ཅད་པོ་ཡང་ནི། དཔལ་ལྡན་ཆོས་ཀྱི་གྲགས་པ་དང་ནི་དེ་གི་དེ་རིགས་པའི་དབང་ཕྱུག་རྣམ་པ་གཉིས་ཀྱི་ནི་དེ་གི་ལུགས་ལ་ནི། ཐམས་ཅད་པོ་ཡང་ནི་དེ་གི་གཞན་སེལ་གྱི་སྒོ་ནས་དགག་སྒྲུབ་བྱེད་འདྲེ་ནི་མི་དེ་གི་གཞན་སེལ་གྱི་སྒོ་ནས་མ་ཡིན་པར་དོན་རང་མཚན་ལ་དགག་སྒྲུབ་དེ་གི་བྱེད་ཁ་ཉན་མ། གཞན་སེལ་གྱི་སྣང་བཏགས་གཅིག་ཏུ་འཁྲིད་པའི་སྒོ་ནས་དེ་གི་དགག་སྒྲུབ་བྱེད་ནི་རེད་གསུངས། དེ་དེ་ཟིག་གི་གཞན་སེལ་གྱི་སྒོ་ནས་དེ་གི་དགག་སྒྲུབ་བྱེད་ནི་བཟུང་སྟེ་སྣང་བཏགས་གཅིག་ཏུ་འཁྲིད་ནས་དགག་སྒྲུབ་བྱེད་ནི་རེད་ནི། དེའི་ཕྱིར་ན་ནི་དེ་གི་རྫས་ལ་དགག་སྒྲུབ་བྱེད་པའི་གནས་སྐབས་ཟེར་གྱི་དང་ནི་ལྡོག་པ་ལ་དགག་སྒྲུབ་བྱེད་པའི་གནས་སྐབས་ཟེར་གྱི་འདྲ་འདྲ་དང་། དེ་བཞིན་དུ་ནི་དེ་གི་རྫས་ཀྱི་ཐོག་ལ་སྐྱོན་ཡོད་གི་ཟེར་གྱི་དང་ལྡོག་པའི་ཐོག་ན་སྐྱོན་ཡོད་གི་ཟེར་གྱི། ཁ་སང་གི་ཉིན་གོང་ན་ནི་བོད་སྔ་རབས་པའི་དེ་གི་དེ་རྫས་ལྡོག་སོ་སོར་དེ་གི་དེ་རང་ལུགས་འཇོག་པའི་གནས་སྐབས་ན་རྫས་ལྡོག་སོ་སོར་ཕྱེ་ནས་བཤད། ཁ་སང་གོང་དུ་ལྡོག་འགོག་ཆོས་རྟགས་ཀྱི་འཐབ་རྩོད་ན་ནི་དེ་གི་གཞན་ལ་སྐྱོན་བརྗོད་པའི་གནས་སྐབས་ན་རྫས་ལྡོག་སོ་སོར་མ་ཕྱེ་ན་སྐྱོན་འདི་ལྟ་བུ་ཡོད་གི་ཟེར། དེ་རིགས་ད་ནི་དེ་གི་དེ་སྐྱོན་བརྗོད་མ་ཐག་ན། འོ་དེ་ལྟ་བུའི་རྫས་ལྡོག་སོ་སོར་ཕྱེ་ནས་ཕྱོགས་གཉིས་སུ་དེ་གི་རྩོད་པའི་ཉེས་པ་དེ་གི་ནི། དེ་ཆོས་ཀྱི་གྲགས་པ་ད་རེས་འདི་ཕྱོགས་ཀྱི་གླང་པོ་རྣམ་པ་གཉིས་ཀྱི་རྗེས་སུ་འཇུག་པའི་མཁས་པ་རྣམས་ལ་དེ་ཉེས་པ་དེ་ཡོད་ནི་མ་རེད། མེད་ཀྱི་ཆི་རེད་ཟེར་ན་ཚད་མའི་ཡུལ་ལ་མཁས་ནི་རེད་གསུངས་རེད། ཚད་མའི་ཡུལ་ལ་ཇི་ལྟར་མཁས་རེད་ཟེར་ན་ཚད་མ་མངོན་སུམ་ཚད་མ་གི་དེ་གི་ཡུལ་ཡིན་ན་རང་མཚན་ལ་དགག་སྒྲུབ་བྱེད་འདྲེ་ནི་མ། རྗེས་དཔག་ཚད་མ་གི་གཞན་སེལ་མ་གཏོགས་པ་དེ་གི་དོན་རང་མཚན་ལ་དགག་སྒྲུབ་བྱེད་ནི་མ་རེད། དེ་གི་གཞན་སེལ་ལ་དགག་སྒྲུབ་བྱེད་དུས་རྣམ་པ་ཀུན་ཏུ་རྫས་ལྡོག་སོ་སོར་ཕྱེ་ཉན་ནི་མ་རེད། དེ་གཉིས་ཀ་བྲིས་ནས་དགག་སྒྲུབ་བྱེད་དགོས་འདྲེ་ཟེར་ཁྱེད་རང་། དེ་ལྟར་དུ་ཚད་མའི་ཡུལ་ལ་མཁས་པ་ཡིན་པའི་ཕྱིར་ན་ནི། ཁྱོད་ཅག་གི་དེ་གི་རྫས་ལྡོག་སོ་སོར་ཕྱེ་ནས་དེ་གི་གོང་དུ་དེ་གི་དེ་དགག་སྒྲུབ་མང་བོ་བྱེད། རྩོད་པ་མང་བོ་བྱེད་ཀྱི་དེ་ཐམས་ཅད་པོ་ནི་སྐྱོན་ཡོད་ནི་མ་རེད་གསུངས་ཏེ་བར་སྐབས་ཀྱི་ཚིགས་སུ་བཅད་པ་བོ་ཟེར་ཡག་གི། ད་ལྟའི་ཡན་ཆོད་ཀྱི་དེ་གི་ད་རེས་དེ་རྟགས་ཀྱི་ལྟོས་གཞི་སོང་ནས་ད་དེ་གི་དེ་ལ་ལྟོས་པའི་རྟགས་ཀྱི་དབྱེ་བ་བཤད་པའི་སྐབས་རེད། དེ་ལ་དེ་གི་ད་རེས་རྟགས་ཀྱི་མཚན་ཉིད་དང་ནི་མཚན་གཞི་དང་ནི་མཚོན་བྱའི་དབྱེ་བ་གསུམ་མ་གི་དེའི་ནང་གི་དང་པོ་མཚན་ཉིད་རེད། མཚན་ཉིད་ལ་ཡང་གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་དང་གསུམ་ཡོད་འདི། དེའི་ནང་གི་དང་པོ། གཏན་ཚིགས་ཀྱི་མཚན་ཉིད་གང་རེད་ཟེར་ན་ཚུལ་གཅིག་ནས་ནི་དྲུག་གི་བར། ཉི་ཚེའི་ཚུལ་བཞིན་འདོད་པ་འཁྲུལ་གསུངས་རེད་ད། ཚུལ་གཅིག་ཏུ་འདོད་པ་ནས་ཚུལ་དྲུག་གི་བར་དུ་འདོད་པ་ཡོད་ནི་རེད་གསུངས། ཚུལ་གཅིག་ཏུ་འདོད་པ་དེ་གི་མི་རྟག་སྣོད་ཀྱི་རྗེ་རྣམས་ཀྱིས་ནི་དེ་གི་ད་རེས་དེ་གཞན་དུ་མི་འཐད་པ་ཟེར་གྱི་དེ་གི་དེ་གཅིག་མ་གཏོགས་པ་དེ་གི་གཞན་མི་དགོས་གསུངས། ད་ནི་དེ་གི་གཞན་དུ་མི་འཐད་པ་ཟེར་གྱི་དེ་ཡང་གསུངས། ད་དེའི་དེ་གི་དེ་དོན་བརྟག་འོང་ནས་ན་གཞན་དུ་མི་འཐད་པ་ཟེར་གྱི་དེ་གོ་བྱེད་ལས་གཞན་དུ་མི་འཐད་པ་ཟེར་ནི་རེད། ད་ནི་ དེ་ལས་གཞན་ཟིག་ཟེར་འདྲི། གལ་ཏེ་གོ་བྱེད་ལས་གཞན་དུ་མི་འཐད་པ་ཟེར་ནས་ན་གོ་བྱེད་དུ་ཚུལ་གསུམ་ཚང་བ་ཡིན་དགོས་འདྲི་ནི་མིན། དེ་ལས་གཞན་ཟིག་ཡོད་ནི་མ་རེད་དེ་གི། དེ་ཡིན་ན་ནི་ཚུལ་གསུམ་ཚང་བ་རེད། ད་དེ་ལས་གཞན་དུ་དེ་གི་ཤེས་འདོད་ལས་གཞན་དུ་མི་འཐད་པ་དང་བསྒྲུབ་བྱའི་ཆོས་ལས་གཞན་དུ་མི་འཐད་པ་ལ་སོགས་པ་གི་དེ་གི་དེ་མོ་ཆ་སྐབས་ཟེར་ནས་བཟུང་སྟེ་དེ་གི་སྒྲ་མཉན་བྱ། སྒྲ་མི་རྟག་པར་སྒྲུབ་པ་ལ་མཉན་བྱ་བཀོད་པ་བཞིན་དུ་ནི་དེ་གི་ཐུན་མོང་མ་ཡིན་པའི་མ་ངེས་པ་གི་ལོག་འགྱོ་ན་མ་གཏོགས་པ། གཏན་ཚིགས་ཡང་དག་གི་དེ་གི་ལོག་ཐུབ་ནི་མ་རེད། མདོར་ན་གོ་བྱེད་ལས་གཞན་མ་ཡིན་པ་ཟེར་ནས་བཟུང་སྟེ་ནི་ཚུལ་གསུམ་ལས་དེ་གི་གཞན་འགྲོ་ས་ཡོད་ནི་མ་རེད། ཨེ་ཟེར། དེ་འདྲའི་ཚུལ་གཉིས་འདོད་པ་བོད་སྔ་རབས་པ་འགའ་ཞིག་གིས་ནི་དེ་གི་ད་ཕྱོགས་ཆོས་དེ་གི་གཞིར་བཞག་གི་སྒོ་ནས་ཡང་ན་དེ་གི་དེ་ཡི་དེ་རྗེས་འགྲོ་དང་ཡང་ན་ལྡོག་ཁྱབ་དེ་གཉིས་གང་རུང་ཟིག་གི་དེ་གི་ཉན་གི་ཟེར་དེ་བཤད་འདྲི་ད་ནི་ད། རང་ངམ་མཐུན་ཕྱོགས་ལ་ཡོད་པ་ཙམ་ཟིག་ག་ནི་དེ་གི་ད་རེས་དེ་ད་རེས་རྗེས་འགྲོ་དང་ནི་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་ཟིག་ག་ནི་དེ་གི་རྗེས་འགྲོ་ཟེར་ནི་མ་རེད། དེ་ཡིན་ན་མཐུན་ཕྱོགས་ལ་ཡོད་པ་དེ་ཡང་ནི་མེད་ན་མི་འབྱུང་བའི་འབྲེལ་བ་ཅན་ཟིག་ཏུ་ཡིན་པར་ཤེས་དགོས་རེད། མི་མཐུན་ཕྱོགས་ལ་མེད་པ་དེ་ཡང་ནི་མེད་ན་མི་འབྱུང་བའི་འབྲེལ་བ་ཅན་ཡིན་པར་གོ་དགོས། མེད་ན་མི་འབྱུང་བའི་འབྲེལ་བ་ཟིག་ཡོད་ནི་བཟུང་སྟེ་ནི་དེ་མཐུན་ཕྱོགས་ན་མེད་ན་མི་འབྱུང་བའི་འབྲེལ་བ་དེ་ལྡོག་བཏང་དུས་མི་མཐུན་ཕྱོགས་ཀྱི་མེད་ན་མི་འབྱུང་བའི་འབྲེལ་བ་ལྡོག་ཁྱབ་ཀྱི་ལོག་ཡོད་ནི་རེད། ནི་དེ་གི་དོན་གྱི་ཚུལ་གསུམ་གྱི་དེ་གི་དེ་ལོག་ཡོད་ནི་རེད། དེ་ཕྱིར་ན་དེ་གི་ཚུལ་གཉིས་འདོད་ཟེར་གྱི་དེ་ཡང་ནི་དེ་གི་ཉི་ཚེ་ཐ་ཤལ་བ་ཙམ་ཟིག་རེད་གསུངས། ཚུལ་གསུམ་འདོད་པ་རང་ལུགས་རེད། དེ་གི་ཚུལ་བཞི་ནི་མུ་སྟེགས་རིག་པ་ཅན་རྣམས་ཀྱིས་ཟེར་ནས་ན་དེ་གི་ད་རེས་འདི་ཤེས་འདོད་ཆོས་ཅན་གྱི་སྟེང་དུ་ནི་དེ་གི་ད་རེས་རྟགས་སུ་བཀོད་ཀྱི་ཆོས་དེ་གྲུབ་པ་དེ་ལ་དེ་གི་ད་སྔ་མ་ལ་མཐོང་བ་དང་། དེ་གི་མཐུན་ཕྱོགས་ལ་མཐོང་བ་ལ་དེ་གི་ལྷག་མ་ཅན་དང་། མི་མཐུན་ཕྱོགས་ལ་མ་མཐོང་བ་ལ་དེ་གི་ཕྱི་ལ་མ་མཐོང་བ་དང་། དེ་འཕྲོ་དེ་དག་ལ་དེ་གི་ད་རེས་ཚད་མས་གནོད་པ་མེད་པ་ཟེར་ཁྱེར་འོང་ད་ནི་དེ་བཞི་བོ་དེ་བཞག་འདྲེ། ད་བཞི་བོ་དེ་བཞག་ནི་རེད། ད་ནི་དེ་གི་ད་རེས་དེའི་ནང་གི་ནི། ད་རེས་འདི་ཤེས་འདོད་ཆོས་ཅན་གྱི་སྟེང་དུ་ནི་དེ་གི་དེ་རྟགས་གྲུབ་པ་དང་ནི། དེ་འཕྲོ་དེ་གི་ད་རེས་མཐུན་ཕྱོགས་ལ་མཐོང་བ་དང་མི་མཐུན་ཕྱོགས་ལ་མ་མཐོང་བ་ཟེར་འདྲེ། ད་ནི་མཐུན་ཕྱོགས་ལ་མཐོང་བ་ཟེར་གྱི་དེ་ནང་པ་སངས་རྒྱས་འདོད་པ་ལྟར་དུ་མེད་ན་མི་འབྱུང་བའི་དེ་གི་འབྲེལ་བ་ཅན་དང་། མི་མཐུན་ཕྱོགས་ལ་མ་མཐོང་བ་དེ་ཡང་ལྡོག་པའི་ཁྱབ་པ་དེ་ལྟ་བུ་ཟིག་ཟེར་ཡོད་མ་རེད། ད་མཐུན་ཕྱོགས་ལ་མཐོང་བ་ཙམ་ཟིག་རེད། དཔེར་ན་ནི་ཕྱུ་པའི་ནང་གི་འབྲས་གཅིག་ཚོས་ན་གཞན་ཐམས་ཅད་པོ་དེ་གི་ཚོས་པར་འཛིན་པ་ལྟ་བུ་དང་། དེ་གི་མི་མཐུན་ཕྱོགས་ལ་ཡང་མ་མཐོང་བ་ཙམ་མ་གཏོགས་པ་མི་མཐུན་ཕྱོགས་ལ་ལྡོག་ངེས་མེད་ངེས་ཡིན་ནི་དེ་གི། དེ་ལྟར་ཡིན་འདི་འབྲེལ་བ་མེད་ན་མི་འབྱུང་གི་འབྲེལ་བ་དེ་ཟེར་དེ་དེ་གི་དེ་ཁས་ལེན་དགོས་ནི་མ་རེད། དེ་རྣམ་འགྲེལ་གྱི་ལེའུ་དང་པོ་ནང་ན་དགག་པ་བརྗོད་རྒྱུ་ཚར་དེ། དེ་ཡིན་ཟིག་གི་ནི་དེ་གི་དེ་དེ་ལྟ་བུ་ཟིག་གི་དེ་གི་ཚུལ་གསུམ་ཚང་ཐུབ་ནི་མ་རེད་གསུངས། གལ་ཏེ་ཚུལ་གསུམ་ཚང་སོང་ནས་བཟུང་སྟེ་ནི་དེ་གི་དེ་གནོད་པ་ད་རེས་འདི་ཚད་མས་གནོད་པ་མེད་པ་ཟེར་གྱི་དེ་དེ་གི་དགོས་ནི་མ་རེད། ཚུལ་གསུམ་ཚང་ནས་བཟུང་སྟེ་གནོད་པ་ཡོད་དོན་ཡོད་ནི་མ་རེད། གནོད་པ་ཡོད་ནས་བཟུང་སྟེ་ཚུལ་གསུམ་ཚང་བ་ཡིན་དོན་ཡོད་ནི་མ་རེད། དེ་དེའི་ཕྱིར་ན། དེ་གི་དང་པོ་གཅིག་དེ་གི་ད་ཚུལ་གསུམ་ཟིག་ག་རིག་ཡོད་ནི་དེ་གི་དེ་མཐུན་ཕྱོགས་ལ་ཡོད། མི་མཐུན་ཕྱོགས་ལ་མེད། ཆོས་ཅན་གྱི་སྟེང་ན་ཡོད་ཟེར་འདྲེ། ད་ནི་དོན་གྱི་ཐོག་ནས་ཚུལ་གསུམ་མ་རེད། དེ་དེ་འཕྲོ་དེ་གི་ད་རེས་ཚུལ་གསུམ་མ་ཡིན་ནས་བཟུང་སྟེ། ད་རེས་འདི་ཚུལ་གསུམ་ཡིན་ན་གནོད་པ་མེད་པ་ཟེར་གྱི་ནི་འཇོག་དགོས་ནི་མ་རེད། དེ་གནོད་པ་ཡོད་དུས་ཚུལ་གསུམ་མ་རེད་ནི། དེའི་ཕྱིར་ན་དེ་ཡང་ནི། དེ་དེ་གི་སྤྲོས་པ་མང་བོ་ཟིག་བྱས་ཀྱང་ནི་དོན་གྱི་ཐོག་ནས་དེ་གི་ད་རེས་འདི་གཏན་ཚིགས་ཀྱི་མཚན་ཉིད་ཡང་དག་པ་གི་ལོག་ཐུབ་ཡོད་ནི་མ་རེད་གསུངས། དེ་འཕྲོ་ཡང་དེ་གི་ད་རེས་འདི་མུ་སྟེགས་རིག་པ་ཅན་པའི་དེ་གི་བྱེ་བྲག་འགའ་ཞིག་གིས་ཟེར་དུས་དེ་གི་ད་ཚུལ་ལྔ་རེད་ཟེར། དེ་གི་ཚུལ་གསུམ་པོར་དགོངས་འདྲེ། ཚུལ་གསུམ་པོའི་ཐོག་ན་ཚུལ་གསུམ་སོ་སོར་ངེས་པ་ཟེར་གྱི་དང་ནི། དེ་འཕྲོ་གནོད་པ་མེད་པའི་ཡུལ་ཅན་ཟེར་ཡི་ད་ནི་ལྔ་འཇོག་པ་ཟེར། ཚུལ་གསུམ་སོ་སོར་ངེས་པ་ད་ཚུལ་གསུམ་པོ་ཡོད་ཚར་ནས་བཟུང་སྟེ་དེ་གི་ཉན་ནི་རེད། དེ་གི་ཚུལ་གསུམ་ངེས་པ་ཟེར་གྱི་དེ། དཔེར་ན་ཚུལ་གསུམ་ངེས་པ་ཟེར་གྱི་ཚུལ་གསུམ་ངེས་པ་ལ་ཟེར་ནི་རེད། ད་ནི་དེ་ལས་གཞན་ངེས་པ་ཟེར། ཚུལ་གསུམ་ངེས་པ་ལ་ཟེར་ན་ནི་ཚུལ་གསུམ་པོ་ལས་གཞན་ཟིག་ཡོད་ནི་མ། ཚུལ་གསུམ་དུ་བ་ཁོ་ནའི་ཆོས་ཟེར་འདྲེ། ལ་ལ་དུ་བ་ཡོད་པར་ཤེས། དེ་དུས་མྱིང་ཚུལ་དང་པོ་ངེས་པ་ཟེར་ནི་རེད། དེ་གི་དུ་བ་དེ་ཡོད་ན་དེ་གི་མེ་ཡོད་པའི་ཁྱབ་པ་ལ་ཚུལ་གཉིས་པ་ངེས་པ་ཟེར་འདྲེ། དུ་བ་མེ་མེད་ན་དུ་བ་མེད་པའི་ཁྱབ་པ་ལ་ཚུལ་གསུམ་པ་ངེས་པ་ཡང་དེ་ཟེར་འདྲེ་ནི་མ། ལོགས་སུ་ངེས་པ་ཟེར་ཁ་ཁ་ཟིག་འཇོག་རྒྱུ་ཡོད་ནི་མ་རེད། དེ་འཕྲོ་དེ་གི་གནོད་པ་མེད་ཚུལ་ད་རེས་གོང་ན་བཤད་པ་ལྟར་དུ་ཚུལ་གསུམ་ཚང་ནས་བཟུང་སྟེ་གནོད་པ་མེད་ནི་རེད། དེ་གི་དེ་འཇོག་དགོས་ནི་མ་རེད། དེ་ཡང་དེ་གི་མི་འཐད་གི་ཟེར་ཡི་ད་ནི། དེ་ལྟར་བཤད། དེ་འཕྲོ་དེ་གི་དེའི་སྟེང་དུ་དེ་གི་ད་སློབ་དཔོན་དབང་ཕྱུག་སྡེ་ཡིན་ཀྱང་གསུངས་རེད། དེ་གི་ཚུལ་གསུམ་པོ་དེ་དང་ནི་དེའི་ཚུལ་གསུམ་པོའི་སྟེང་དུ་དེ་གི་ཚུལ་གསུམ་སོ་སོར། ད་རེས་ཚུལ་གསུམ་པོའི་སྟེང་དུ་ནི། དེ་གི་ད་རེས་གནོད་པ་མེད་པའི་ཡུལ་ཅན་ཟེར་ཡི་ད་ནི་དེ་གི་ལུང་དང་རིགས་པའི་གནོད་པ་མེད་པ་དང་ནི། དེ་འཕྲོ་དེ་གི་དེ་བརྗོད་པར་འདོད་པའི་གྲངས་གཅིག་པ་ཟེར་ཡི་ད་ནི་དེ་གི་ད་དངོས་འགལ་གཞི་གཅིག་ལ་དེ་གི་མི་འདུ་བ་དང་ཚུལ་གསུམ་སོ་སོར་ངེས་པ་དེ་ཆ་ག་བགྲང་རེད། དེ་དེ་ཆ་ག་ཡང་ནི་དེ་གི་ད་རེས་ཚུལ་གསུམ་ཚང་བ་ནས་བཟུང་སྟེ། དངོས་འགལ་གཞི་གཅིག་ལ་དེ་གི་སྒྲུབ་འདུ་སྲིད་ནི་མ་རེད། ཚུལ་གསུམ་ཚང་བ་ནས་བཟུང་སྟེ་དེ་གི་དེ་ལུང་རིགས་ཀྱི་གནོད་པ་ཡང་ཡོད་སྲིད་ནི་མ་རེད། ཚུལ་གསུམ་ངེས་པ་ཡང་ད་རེས་གོང་ལ་བཤད་པ་ལྟར་དུ་ཚུལ་གསུམ་ལས་ལོགས་སུ་བགྲང་མི་དགོས་གི་ནི། དེའི་ཕྱིར་ན་དེ་ཆ་ག་ཁ་ཚང་ངོ་བོ་དེ་ནི་དེ་གི་དེ་ཉི་ཚེའི་ཚུལ་བཞིན་ཉི་ཚེ་བའི་དེ་གི་འདོད་པ་ཙམ་ཟིག་དེ་རེད། དེ་ཆ་ག་ནི་དེ་གི་དེ་གཏན་ཚིགས་ཡང་དག་གི་དེ་གི་མཚན་ཉིད་ཀྱི་ལོག་ཐུབ་ནི་མ་རེད་གསུངས་རེད། དེ་ན་རང་ལུགས་ལ་གང་རེད་ཟེར་ན་ཕྱོགས་ཆོས་གྲུབ་ཀྱང་འབྲེལ་བ་དངོས། གཏན་ཚིགས་མཚན་ཉིད་སྐྱོན་མེད་ཡིན་གསུངས་རེད། རང་ལུགས་ལ་དེ་གི་ད་ཕྱོགས་ཆོས་དེ་ཆོས་ཁྱབ་པ་ཡིས། ཟེར་ཡི་ད་ནི་རྣམ་འགྲེལ་གྱི་ནང་ན་གསུངས་པ་ལྟར་དེའི་དགོངས་པ་དེ་རེད། དེ་གི་ཕྱོགས་ཆོས་དེ་ཆོས་ཁྱབ་པ་ཟེར་དུས་ཕྱོགས་ཆོས་ཟེར་རྒྱུ་ཚུལ་དང་པོ་དེ་གི་དེ་བཤད་ཀྱི་པོ་རེད། གཏན་ཚིགས་གྲུབ་ཀྱང་འདི་ན་ཕྱོགས་ཆོས་གྲུབ་ཀྱང་ཟེར་གྱི་ད་དོན་གཅིག་རེད། དེ་འཕྲོ་དེ་ཆས་ཁྱབ་པ་ཟེར་གྱི་དེའི་ནང་ན་རྗེས་འགྲོ་དང་ནི་ལྡོག་ཕྱོགས་གཉིས་ཀ་ཡོད་ནི་རེད། དོན་འདི་ན་འབྲེལ་བ་ངེས་པ་ཟེར་གྱི་དེ་དང་དེ་གི་དེ་དོན་གཅིག་རེད། དེ་དེ་ཟིག་གི་དེ་གི་ད་ཕྱོགས་ཆོས་དེ་ཆས་ཁྱབ་པ་ཡིས་མེད་ན་མི་འབྱུང་ངེས་པའི་ཕྱིར་ཟེར་ཡི་ད་ནི་དེ་ཡང་མེད་ན་མི་འབྱུང་གི་དེ་གི་འབྲེལ་བ་ཅན་ཟིག་ཡིན་དགོས་རེད། མེད་ན་མི་འབྱུང་གི་འབྲེལ་བ་ཅན་ཟིག་རེད། དེ་ཡིན་ན་དེ་གི་ད་རེས་འདི་ཕྱོགས་ཆོས་གྲུབ་ཀྱང་འབྲེལ་བ་ངེས་གཏན་ཚིགས་མཚན་ཉིད་ཟེར་དུས་ད། ཚུལ་གསུམ་གཏན་ཚིགས་ཀྱི་མཚན་ཉིད་ཟེར། འགའ་ཞིག་གིས་ཚུལ་གསུམ་གཏན་ཚིགས་ཀྱི་མཚན་ཉིད་ཟེར་ཡི་ད་ནི། དེ་རིགས་ཟེར་འདི་ད་ནི་ཚུལ་གསུམ་གཏན་ཚིགས་ཀྱི་མཚན་ཉིད་ཟེར་ཉན་ནི་མ་རེད། ཚུལ་གསུམ་གྲུབ་པའི་གཏན་ཚིགས་དེ་དེ་གི་ད་རེས་དེ་ཚད་མའི་མཚན་ཉིད་ཟེར། དེ་ལྟ་བུ་ཟིག་རེད། དེ་གཏན་ཚིགས་ཀྱི་མཚན་ཉིད་ཟེར་ན་ཚུལ་གསུམ་ཚང་བའི་གཏན་ཚིགས་ཟེར། གཏན་ཚིགས་ཟེར་ན་ད་མཚན་གཞི་རེད། དེ་གི་དེ་མཚན་ཉིད་དེ་ནི་དེ་གི་ཚུལ་གསུམ་ཚང་བ་དེ་ནི་དེའི་སྟེང་དུ་མཚན་ཉིད་དུ་གྲུབ་པར་དགོས་འདྲི། དེ་གི། གྲུབ་ཀྱང་འབྲེལ་བ་ངེས་ཟེར་གྱི་དེ་ན་རྗེས་འགྲོ་ལྡོག་ཕྱོགས་མེད་ན་མི་འབྱུང་གི་འབྲེལ་བ་ངེས་པ་རེད། དེ་གི་དེ་ཚུལ་གསུམ་ཚང་བ་དེ་གཏན་ཚིགས་ཀྱི་ཚུལ་གསུམ་ཚང་བ་གཏན་ཚིགས་ཀྱི་མཚན་ཉིད་ཟེར་ད་ད་དུང་ཞིག་ཚུལ་གསུམ་གཏན་ཚིགས་ཀྱི་མཚན་ཉིད་མི་ཟེར། ཚུལ་གསུམ་ཚང་བ་ཟེར་དགོས་འདྲི་གསུངས་རེད། ཚུལ་གསུམ་ཚང་བ་ཟེར་ནི་ད་ནི་དེ་གི་འདི་ན་ཕྱོགས་ཆོས་གྲུབ་ཀྱང་འབྲེལ་བ་ངེས་ཟེར་ནི་ད་ཕྱོགས་ཆོས་དེ་ཆས་ཁྱབ་པ་ཟེར་ནི་དེ་ག་དོན་གསུམ་པོ་གསུམ་པོ་དེ་འོ་ན་གཅིག་པ་རེད། དེའི་ཕྱིར་ན་དེ་གི་དེ་གཏན་ཚིགས་ཀྱི་ནི་དེ་གི་མཚན་ཉིད་རེད་གསུངས། གཏན་ཚིགས་མཚན་ཉིད་སྐྱོན་མེད་ཡིན་གསུངས། ད་ལྟ་གཏན་ཚིགས་ཀྱི་མཚན་ཉིད་སྐྱོན་མེད་ཡིན་སྐྱེས་པོ་དེ་དང་པོ་གཏན་ཚིགས་སྒྲུབ་བྱེད་ཀྱི་གཏན་ཚིགས་ཟིག་བཀོད་དེ་སྒྲུབ་བྱེད་དེ་བསྒྲུབ་བྱ་གི་ཐོག་མ་གྲུབ་ན་དེ་འབྲེལ་མེད་ཀྱི་ལོག་འགྱོ་འདྲེ་ནི་དེ་སྒྲུབ་བྱེད་ཀྱི་ཐོག་གྲུབ་བོར་དགོས་འདྲེ། དེ་བས་ད་རེས་དེ་མི་ལྡན་རྣམ་གཅོད་ཀྱི་ལོག་བོ་ནི་རེད། དེ་འཕྲོས་དེ་སྒྲུབ་བྱེད་དེ་ད་རེས་རྗེས་འགྲོ་ཡོད་ཀྱི་བོ་དེ་ནི་དེ་ད་རེས་མི་སྤྲུལ་རྣམ་གཅོད་དུ་བྱ་ཀྱི་འདྲེ། རྗེས་འགྲོ་དེ་ནི་དེ་ད་རེས་ད་རྗེས་འགྲོ་དེ་ཡོད་ཚ་ནས་བཟུང་སྟེ་དེ་དེ་ལ་མི་ལྡན་པ་རྣམ་པར་བཅད་དེ་ཁྱེར་འོང་ད་ནི་དེ་ད་ད་རེས་འདི་མི་རྟག་པ་ཡིན་ན་བྱས་པ་ཡིན་ན་ནི་མི་རྟག་པ་རེད་ཅེས་ཡིད་དུ་བྱུང་། དེ་འཕྲོས་ལྡོག་ཁྱབ་ཏུ་དེ་ཡོད་ཚ་དེ་གཞན་ལྡན་རྣམ་གཅོད་དུ་བཅད་དེ་ཁྱེར་འོང་ད་ནི་དེ་མི་བྱས་པ་དེ་ནི་དེ་མི་རྟག་པ་མ་གཏོགས་པ་གཞན་ལ་དེ་མ་ཁི་ད་དེ་མི་རྟག་པ་མ་ཡིན་དུས་བྱས་པ་མ་རེད་ཅེས་གཞན་ལྡན་རྣམ་གཅོད་དུ་བྱུང་། དེའི་རྣམ་གཅོད་གསུམ་པོ་དེ་དེ་ན་རེ་དེ་ད་དོན་དང་སྒྲ་ཡི་རྣམ་གཅོད་གང་གསུམ་པོ་འདི་ལས་གཞན་མིན་ཅེས་སྒྲ་དང་དོན་གྱི་རྣམ་གཅོད་གང་སྒྲ་དང་དོན་གྱི་རྣམ་གཅོད་ཐམས་ཅད་པོ་ཡང་གསུམ་པོ་དེ་ལས་གཞན་ཡོད་མ་རེད་ནི་དེ་འདི་རྣམ་གཅོད་གསུམ་པོ་དེ་ཚང་བ་ནས་བཟུང་སྟེ་ད་བསྒྲུབ་བྱ་དེ་ནི་དེ་བདེ་བླག་ཏུ་འགྲུབ་འགྱོ་ནི་རེད། དེ་ཕྱིར་ན་ད་གཏན་ཚིགས་ཀྱི་ནི་དེ་དེ་མཚན་ཉིད་སྐྱོན་མེད་རེད་གསུངས། སྐྱོན་མེད་ཡིན་གསུངས། ཕྱོགས་ཆོས་གྲུབ་པ་ཚུལ་དང་པོ་ཞིག་ཏུ་རྩ་བ་མ་རེད། དེ་ཚུལ་གཉིས་པ་ད་ལྟའི་རྩོད་སྤོང་རེད། དེ་ཚུལ་གཉིས་པ་དང་རྗེས་འགྲོ་ཡིས་ལྡོག་པ་འཕེན་པའི་སྐྱོན་གཉིས་མེད་གསུངས་རེད། ད་དེ་ལ་དེ་རྩོད་སྤོང་རེད། དེ་ནི་ཚུལ་གཉིས་པ་དང་གསུངས་ནས་དེ་ད། ཡང་ད་རེས་སྔ་རབས་པའི་དེ་གི་ཚུལ་གཉིས་མ་གཏོགས་མི་དགོས་ཟེར་ནི་དེའི་འདོད་པ་ལྟ་བུ་ཟིག་རེད། ཚུལ་གཉིས་མ་གཏོགས་པ་དེ་གི་ཚུལ་གསུམ་པ་ཟིག་མི་དགོས་གི་ཟེར་ནི་དེ་གི་ཚུལ་གསུམ་པ་དེ་མི་དགོས་གི། འདི་ན་ཡང་ན་དེ་གི་དེ་རྗེས་འགྲོ་ཡང་ན་ལྡོག་ཁྱབ་དེ་གཉིས་ཀ་མ་གཏོགས་པ་ད་རེས་དེ་གི་ཚུལ་གསུམ་མི་དགོས་གསུངས། གལ་ཏེ་དེ་འདྲ་དེ་གི་དེ་དགོས་ནི་ཡིན་ན་ཡང་ནི་དེ་གི་ཚུལ་གཉིས་གི་དེ་གི་ད་རེས་དེ་རྗེས་འགྲོ་ཡིན་ན་དེ་གི་ལྡོག་པ་དེ་དེའི་ནང་དེ་གི་འགྲུབ་འགྱོ་གི་གསུངས། ལྡོག་པ་དེ་ཡིན་ན་ད་ནི་ལྡོག་པ་དེ་ཡོད་ན་དེ་གི་རྗེས་འགྲོ་དེ་ནི་ད་འདི་རྗེས་འགྲོ་ཡི་ལྡོག་པ་འཕེན་ཟེར་གྱི་དེ་རྗེས་འགྲོ་ཁྱད་པར་བ་ཟིག་ཡོད་ཚར་ནས་བཟུང་སྟེ། ལྡོག་པ་དེ་དེའི་ནང་འདུ་འགྱོ་ནི་རེད་ཟེར། དེའི་ཕྱིར་ན་ནི་དེ་གི་དེ་ལྡོག་ཁྱབ་ཟེར་ཡི་ལོགས་སུ་བརྩི་མི་དགོས་གི། ཚུལ་ཡང་གཉིས་རེད། དེ་འདྲ་དེ་གི་རྗེས་འགྲོ་ལྡོག་ཁྱབ་གཉིས་ཀའི་ནང་གི་ཡང་དེ་གི་དེ་ལྡོག་ཁྱབ་དེ་མི་དགོས་གི། རྗེས་འགྲོ་རྐྱང་བ་དེ་རེད། རང་ངམ་མཐུན་ཕྱོགས་ལ་མཐོང་བ་ཙམ་ལ་དེ་གི་རྗེས་འགྲོ་ཟེར་ནི་མ་རེད། མེད་ན་མི་འབྱུང་གི་ངེས་པ་ཡོད་གི། མེད་ན་མི་འབྱུང་གི་ངེས་པ་ཡོད་ཚར་ནས་བཟུང་སྟེ། རྗེས་འགྲོ་དེ་ཡོད་ན་དེ་གི་ཆོག་གི། དེ་གི་ལྡོག་པ་དེའི་ནང་ཚང་འགྱོ་ནི་རེད། དེ་གི་དེ་གི་འཕེན་ཟེར་དེའི་ནང་དུ་འདུ་ཡོད་ནི་རེད་ནི། དེའི་ཕྱིར་ན་དེ་གི་གཞན་ལྡོག་ཁྱབ་ཟེར་རྒྱུ་མི་དགོས་ནི། དེའི་ཕྱིར་ན་ནི་ཚུལ་གསུམ་མ་རེད་ཟེར་འདི་དེ་གི་ཚུལ་གཉིས་ཀྱིས་ཆོག་གོ་ཟེར། ལྡོག་པ་འཕེན་པའི་སྐྱོན་གཉིས་མེད་གསུངས། ད་དེ་སྐྱོན་གཉིས་ཅི་རིགས་མེད་འདྲི་ཟེར་ནི་ཡིན་ན། ད་རེས་དེ་གི་འདི་ཚུལ་གཉིས་དེ་ཚུལ་གསུམ་དུ་ཡོད་དགོས་འདྲེ་གསུངས་འདྲེ་ནི་མི་དེ་གི་ཚུལ་གསུམ་མ་ཡོད་ན་ནི་ད་རེས་གོང་ལ་བཤད་པ་བཞིན་དུ་ནི་དེའི་རྣམ་གཅོད་གསུམ་པོ་དེ་ནི་དེ་གི་མི་འགྲུབ་ནི་རེད། རྣམ་གཅོད་གསུམ་པོ་དེ་མ་གྲུབ་དུས་རང་ངམ་མཐུན་ཕྱོགས་རྣམས་མཐོང་ནི་ཙམ་ཟིག་གིས་ནི་ཡང་མི་མཐུན་ཕྱོགས་ལས་ལྡོག་པར་མ་ངེས་ན་ནི་བསྒྲུབ་བྱ་སྒྲུབ་མི་ཐུབ་ནི་རེད། དེ་འཕྲོས་རྗེས་འགྲོ་འཕེན་གི་ཟེར་ནི་རེད། ད་ནི་དེ་གི་རྗེས་འགྲོ་འཕེན་རྒྱུ་བོ་དེ་རྗེས་འགྲོ་འགྲུབ་འགྱོ་གི་ཟེར་འདྲེ་ད་ནི། རྗེས་འགྲོ་བོ་ནི་ལྡོག་པ་དེའི་དེ་གི་དེ་ད་རེས་འདི་ལྡོག་པ་དེ་དེ་ལས་གཞན་མི་དགོས་ཟེར་འདྲེ་ད་ནི། ད་དེ་ལས་གཞན་ཁ་གིས་བརྗོད་ན་མ་བརྗོད་ན་གང་ལྟར་རང་ཆོག་འདྲེ། དོན་གྱི་ཐོག་ནས་ནི་དེ་གི་དེ་འདི་གཅིག་པོ་ངེས་སོང་དེ་གཅིག་པོ་ལ་དྲན་པ་སྐྱེ་འགྱུར་གྱི་དེ་ལྟ་བ་ཡང་ཡོད་འདྲེ་ད་ནི། རྣམ་པའི་དོན་གྱི་ཐོག་ནས་དེ་གི་གསུམ་ཆར་དུ་ཚང་བོ་ནི་རེད་གསུངས་རེད། རྗེས་འགྲོ་མཚན་ཉིད་པ་ཟིག་ཡོད་ཁ་ཅིག་ད་ནི་དེ་གི་བྱས་ན་མི་རྟག་པས་ཁྱབ་པ་ཡིན་པའི་རྗེས་འགྲོ་དེ་ཡོད་དུས་དེ། དེ་འཕྲོས་མི་རྟག་པ་མ་ཡིན་དུས་དེ་གི་དེ་བྱས་པ་དེ་ཡང་མ་ཡིན་པས་ཁྱབ་པ་དེ་ཡང་ནི་དོན་གྱི་ཐོག་ན་དེ་གི་ཡོད་ཡོད་འདྲེ། དོན་གྱི་ཐོག་ན་ཡོད་ཡོད་ནས་བཟུང་སྟེ་དེ་ལོགས་སུ་དེ་གི་ད་རེས་ཡོད་ན་ཡོད་པའི་རྗེས་འགྲོ་དེ་ནི་ལྡོག་གི་ཁྱེར་འོང་དུས་མེད་ན་མེད་པའི་ལྡོག་ཁྱབ་ཀྱི་ཡང་ནི་དེ་གི་ལོག་ནི་རེད་ནི། དེ་ཕྱིར་ན་ལྡོག་ཁྱབ་དེ་བརྩི་དགོས་འདྲེ་ནི་མི། ལྡོག་ཁྱབ་དེ་དེ་གི་དེ་ལོགས་སུ་མི་བགྲང་གི་ཟེར་ན་བགྲང་དགོས་འདྲེ་གསུངས་རེད། དེ་བས་དོན་གྱིས་གོ་བས་ཅིག་ཤོས་ལ་དྲན་པ་ཡང་དག་སྐྱེ་བར་འགྱུར་ཞེས་པ་ལྟར་དུ་ནི། གཅིག་ཏུ་གོ་དུས་གཅིག་པོ་གོ་འགྱོ་གི་ཡང་ཡོད་འདྲེ། དེ་གི་དེ་ངག་གི་བརྗོད་པའི་གནས་སྐབས་ན་ད་ནི་དེ་གི་ད། ད་རེས་འདི་གསུམ་ཆར་དུ་མི་བརྗོད་དེ་གཉིས་ཙམ་ཟིག་བས་དེ་གཅིག་གཉིས་ཙམ་ཟིག་མ་གཏོགས་པ་མ་བརྗོད་ན་ཆོག་ནི་རེད། ད་ནི་རྣམ་པའི་དོན་གྱི་ཐོག་ནས་དེ་ཙམ་ཟིག་མེད་པར་འགྱུར་ནི་མ་རེད། རྗེས་འགྲོ་བོ་ནི་དེ་ལྡོག་པ། ད་རེས་འདི་འཕེན་ཟེར་ན་ད་ནི་རྗེས་འགྲོ་བོ་ལྡོག་པ་དེ་ནི་དེ། རྗེས་འགྲོ་དེ་ལྡོག་ད་འདི་ལྡོག་པ་དེ་དེའི་ནང་ན་འབྲི་བོ་འདྲེ་ནི་མི་དེ་བས་ལོགས་སུ་དེ་ད་རྗེས་ལོགས་སུ་བགྲང་མི་དགོས་པར་ཐལ་བའི་སྐྱོན་འདི་ཡོད་ནི་མ་རེད། གསུངས་རེད། མདོར་ན་རྗེས་འགྲོ་ཡོད་ས་ནས་བཟུང་སྟེ་དོན་གྱི་ཐོག་ནས་དེ་ལྡོག་ད་འདི་ལྡོག་པ་ཡང་ཡོད་སྐྱོན་རེད། དེའི་ཕྱིར་ན་རྗེས་འགྲོ་བོ་ལྡོག་པ། ལྡོག་ཁྱབ་ཀྱི་གོ་བཅད་དེ་ཁྱེད་རང་ད་ནི་ལྡོག་ཁྱབ་ལོགས་སུ་བགྲང་མི་དགོས་པར་ཐལ་བའི་སྐྱོན་འདི་ཡོད་ནི་མ་རེད་གསུངས། དེ་གི་ལྡོག་པ་མེད་སྐྱོན་གཉིས་མེད་གསུངས། དེ་གི་ད་དེ་ཚུལ་གསུམ་དུ་ནི་དེ་གི་ད་རེས་འདི་གཏན་ཚིགས་ཀྱི་མཚན་ཉིད་དུ་འགྲོ་ཚུལ་བཤད་ནས་དེ་ནི། ངེས་རུང་རྟགས་ཡིན་ཐེ་རྟགས་མིན་ཐེ། ངེས་རུང་རྟགས་མིན་ཐེ་ཚོམ་ཕྱིར། ངེས་པ་རྟགས་ཡིན་གོ་བྱའི་ཕྱིར་གསུངས་རེད། དེ་ཡང་བོད་སྔ་རབས་པ་འགའ་ཟིག་གིས་ཟེར་ནས་ན་དེ་ངེས་རུང་ཙམ་ཟིག་ཏུ་ཡོད་ན་ནི་དེ་གི་དངོས་སུ་ངེས་པ་མེད་ཀྱང་ནི་དེ་གི་ད་རེས་དེ་ཚུལ་གསུམ་གྱི་གོ་ཆོད་འདྲེ་གསུངས་དེ་གསུངས་རེད། ད་ནི་འོན་ཀྱང་དེ་ཆོད་ནི་མ་རེད་གསུངས་རེད། དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ནས་ན་ནི་དུ་བ་ཡོད་པ་ལ་ངེས་པ་སྐྱེ་ཡོད་དགོས་འདྲེ། སྔ་རྒོལ་དང་ཕྱི་རྒོལ་གཉིས་ཀ་ངེས་པ་སྐྱེ་ཡོད་དགོས་འདྲེ་ནི་ངེས་པ་སྐྱེ་མ་ཡོད་ན་དེ་གི་ད་རེས་དེ་དེ་གི་དེ་རྟགས་མ་གྲུབ་པའི་ཐེ་ཚོམ་གྱི་ལོག་འགྱོ་འདྲེ། དཔེར་ན། རི་སུལ་དབུས་མ་ན་རྨ་བྱ་ཡོད་དེ་རྨ་བྱའི་སྒྲ་གྲགས་པའི་ཕྱིར་ཟེར་ནས་ན་ནི་དེ། རི་སུལ་དབུས་མ་ན་ཡོད་མི་ཡོད་ཧ་གོ་ཡོད་ནི་མ་རེད། དེ་ཐེ་ཚོམ་དང་བཅས་པ་རེད། དེ་ལ་རྟགས་མ་གྲུབ་ཟེར་ཡོང་ག་དཔེ་དེ་འདྲ་ཟིག་གི་ལོག་འགྱོ་ནི་རེད། དེ་ཐེངས་དང་པོར་དེ་རྟགས་མ་གྲུབ་པའི་ལོག་ནི། དེ་འཕྲོ་དེ་ད་རེས་ད། མེ་ཡོད་ན་དུ་བ་ཡོད་པས་ཁྱབ་སྟེ་ཟེར་ཡི་ད་ནི་བཤད་པའི་གནས་སྐབས་ན་ཡང་ནི་དེ། དཔེར་ན་ཚང་མ་བཞིན་ཞེས་པའི་གནས་སྐབས་ན་ཡང་ནི། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཞེས་ཚང་མ་བཞིན་ཞེས་པའི་གནས་སྐབས་ན་ཡང་ནི། མེ་དུ་གཉིས་ཀའི་འབྲེལ་བ་སྔོན་ཚང་མང་གི་ནང་ན་ནི་དེ་ཡོད་པ་ངེས་ཡོད་པའི་གང་ཟག་ཟིག་ཏུ་དགོས་འདྲེ། དེ་ངེས་ཚར་ནི་གང་ཟག་ཟིག་དགོས་འདྲེ་ནི། ངེས་ཚར་ནི་གང་ཟག་ཟིག་ཏུ་མ་ཡིན་ནི་མ་ཡིན་ན་ནི། དེ་ད་འདི་ན། ད་རེས་འདི་མེ་ཡོད་དུ་བ་ཡོད་ན་མེ་ཡོད་པས་ཁྱབ་ཞེས་བརྗོད་པའི་གནས་སྐབས་ན་དེའི་དེ་ཡང་དེ་རྗེས་འགྲོ་ལ་ཐེ་ཚོམ་ཟ་ཡི་ཁྱེར་འོང་ད་ནི་དེ་དེའི་རྗེས་འགྲོ་ལ་ནི་རྗེས་འགྲོ་མ་གྲུབ་པའི་ནི་དེ་གྱུར་འགྱོ་ནི་རེད། དེ་ལྡོག་ཁྱབ་ལའང་དེ་དང་འདྲ་འདྲ་རེད། དེའི་ཕྱིར་ན་ཚུལ་གསུམ་པོ་དེ་ཡང་ནི་དེ་དེ། སྔ་རྒོལ་གྱི་ནི་ཕྱི་རྒོལ་གྱི་ངོ་དེ་དེ་སྒྲུབ་དུས་དེ་ནི་དེ་ངེས་ཡོད་པ་ངེས་པ་ཅན་གྱི་ཚུལ་གསུམ་ཟིག་དགོས་འདྲེ། ངེས་དགོས་འདྲེ་རྣམས་རང་ངེས་རུང་ཡོད་ནི་ཙམ་ཟིག་གི་དེ་དེ་ཡོང་ནི་མ་རེད། ངེས་རུང་ཡོད་ཀྱང་ནི་ད་རུང་ད་ལྟ་ངེས་མ་ཡོད་ནས་བཟུང་སྟེ་ཐེ་ཚོམ་སྐྱེ་ཡོང་འདྲེ། དེ་ཐེ་ཚོམ་སྐྱེ་སོང་ནས་བཟུང་སྟེ་རྟགས་ལ་ཐེ་ཚོམ་ཟ་དུས་བློ་ངོར་མ་གྲུབ་པའི་ལོག་འགྱོ་བ། དེ་དེ་བཞིན་དུ་རྗེས་འགྲོ་ལྡོག་ཁྱབ་ལ་དེ་དང་འདྲ་འདྲ་རེད། དེའི་ཕྱིར་ན་ངེས་རུང་ཙམ་ཟིག་དེ་གི་དེ་རྟགས་མིན་ཟེར་དེ་ཐེ་ཚོམ་ཉིད་དུ་འགྱུར་བའི་ཕྱིར་གསུངས་རེད། འོ་ན་གང་དེ་གི་དེ་ད་རེས་འདི་མཚན་ཉིད་ཡིན་དྲིས་ན་ངེས་པ་རྟགས་ཡིན་གོ་བྱའི་ཕྱིར་གསུངས་ནས་དེ། དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ནས་ན་དེ། དུ་ལྡན་གྱི་ལ་ན་ནི་དེ་མེ་ཡོད་པ་གོ་བྱེད་ཡིན་པའི་ཕྱིར་ན་དེའི་དུ་བ་ཡོད་པ་ལ་ངེས་པ་སྐྱེ་ཡོད་དགོས་རེད། དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་ལ་ཡང་ངེས་པ་སྐྱེ་ཡོད་དགོས་རེད། མེ་མེད་ན་དུ་བ་མེད་པའི་ངེས་ཁྱབ་པ་ཡང་ནི་དེའི་གང་ཟག་དེ་ཤེས་ཡོད་དགོས་རེད། དེའི་ཕྱིར་ན་ངེས་ཟིན་པ་ཟིག་ཏུ་དེ་གི་དེ་རྟགས་སུ་བཀོད་དགོས་རེད་གསུངས། ངེས་ཟིན་པ་ཟིག་རྟགས་སུ་བཀོད། དེ་ཡང་ནི་དེ་གི་ཕྱིར་དུ་ལྡན། དེ་ཡང་ནི་དུ་ལྡན་གྱི་ལ་ན་མེ་དུ་བ་ཡོད་ཀྱི་དེ་དེ་གི་ད་ལྟ་མངོན་སུམ་དུ་མཐོང་ནས་ངེས་པ་སྐྱེ་ཡོད་ནི་ཟིག་དང་ནི། ཕྱིར་ཚང་མང་ལ་སོགས་པ་དེ་གི་དུ་ལྡན་གྱི་ལ་སྐབས་སུ་བབ་པའི་རྩོད་གཞི་ལས་གཞན་དུ་གྱུར་པའི་དེ་གི་ཚང་མང་ལ་སོགས་པའི་ནང་ན། དེ་དེ་གི་ད་རེས་མེ་ཡོད་ན་ནི་དུ་བ་ཡོད་ན་མེ་ཡོད་པས་ཁྱབ་པ་དེ་ཡང་ནི་དེ་གི་དེ་གོ་ཚར་ནས། དེ་མོ་གི་གང་ཟག་ཟིག་ཡིན་དགོས་རེད། དེ་མོ་གང་ཟག་ཟིག་ནི་དེ་གི་ད་རེས་དེ་དུ་ལྡན་ནི་ད་རེས་འདི་མེ་ཡོད་ན་དུ་བ་ཡོད་པས་དུ་བ་ཡོད་ན་མེ་ཡོད་པས་ཁྱབ་གི་དེ་ཁྱོད་ཀྱིས་ཀྱང་ཤེས་པ། དེ་དེ་ཟིག་གི་དུ་ལྡན་གི་ལ་ན་མེ་ཡོད་ག་དེ་ཕྱིར་ན་དུ་བ་ཡོད་ག་དེ་ཕྱིར་ན་མེ་ཡང་ཡོད་དགོས་འདྲེ་ཟེར། དེ་རིགས་སྒྲུབ་འོང་འདྲེ་ནི། དེའི་ཕྱིར་ན་ནི་དེ་གི་དེ། ངེས་པ་དེ་ནི་དེ་གི་རྟགས་ཡིན་ནི་རེད། དེ་གོ་བྱེད་ཡིན་པའི་ཕྱིར་ན་གསུངས་རེད། གོ་བྱེད་ཡིན་དགོས་འདྲེ། དེ་གོ་བྱེད་ཡིན་དགོས་ནས་བཟུང་སྟེ་ངེས་པ་ཟིག་ཏུ་དེ་གོ་བྱེད་ཉིད་དུ་འགྱུར་འདྲེ་ནི་མ། ངེས་པ་མ་ཡིན་པའི་ཐེ་ཚོམ་ཟིག་གོ་བྱེད་དུ་འགྱུར་ནི་མ་རེད། དེའི་ཕྱིར་ན་དེ་གི་དེ་ངེས་པ་རྟགས་ཡིན་གོ་བྱའི་ཕྱིར་གསུངས། འདི་ལ་གཞན་གྱིས་ཀླན། ངེས་པ་རྟགས་ཡིན་གོ་བྱའི་ཕྱིར། འདི་ལ་གཞན་གྱིས་ཀླན་ཀ་མེད་གསུངས་རེད། ད་ངེས་པ་ཞེས་བརྗོད་ཀྱང་ནི་དེ་གི་དེ་ལ་ནི་དེ་གི་དེ་ད་རེས་འདི་གོ་བྱེད་ཀྱི་ནས་བཟུང་སྟེ་དེ་གི་ངེས་པ་ཟེར་གྱི་དེ་མི་དགོས་གི། དེ་གི་དེ་ངེས་པ་ཞེས་པའི་ཚིག་དེ་ལ་རྣམ་བཅད་མ་ཁུབ་ཟེར། ད་ནི་གཞན་གྱིས་དེ་གི་ཀླན་ཀ་ཡིན་རེད། ད་ནི་ད་ངེས་པ་དེ་ལ་དེ་གི་ད་རེས་འདི་རྣམ་བཅད་ཡོད་ནི་རེད་གསུངས་རེད། ངེས་པ་དེ་ལ་རྣམ་བཅད་ཆི་ཟིག་ཡོད་འདྲེ་ཟེར་ནི་ཡིན་ན་ནི། ཚུལ་གསུམ་པོ་དེ་ཡང་ནི་དེ་གི་ཐེ་ཚོམ་དང་བཅས་པའི་དེ་གི་ཚུལ་གསུམ་ཟིག་གི་ཚུལ་གསུམ་གི་དེ་གི་གོ་ཆོད་ནི་མ་རེད། དེ་གི་དུ་ལྡན་གྱི་ལ་ན་ཡང་ནི་དེ་གི་ད་མེ་ཡོད་དམ་མེད་ཡོད་ལས་ཆེ་སྙམ་པ་ཙམ་ཟིག་དང་། ད་རེས་འདི་དུ་བ་ཡོད་དམ་མེད་ཡོད་ལས་ཆེ་སྙམ་པ་དང་། དུ་བ་ཡོད་ན་མེ་ཡོད་དམ་མེད་དེ་གི་ཡོད་ཤས་ཆེ་སྙམ་པ་དང་ནི། དེ་འདྲ་དེ་གི་མེ་མེད་ན་དུ་བ་ད་རེས་མེད་པས་ཁྱབ་མ་ཁྱབ་ད་ཁྱབ་ཤས་ཆེ་སྙམ་པ་ལྟ་བུ། དེ་མོ་བོ་ནི་དེ་གི་དེ་ཐེ་ཚོམ་ཟིག་དེ་ན་ནི་དོན་འགྱུར་གྱི་ཐེ་ཚོམ་ཙམ་ཟིག་ཡིན་ཀྱང་ནི་དེ་གི་ཉན་ནི་མ་རེད། གོ་བྱེད་ཀྱི་ལོག་ཐུབ་ནི་མ་རེད་ནི། དེའི་ཕྱིར་ན་དེ་ལྟ་བུའི་ཐེ་ཚོམ་དང་བཅས་པའི་དེ་གི་ཚུལ་གསུམ་དེ་སྒྲུབ་བྱེད་མ་རེད། གོ་བྱེད་མ་རེད་ཟེར་ཡི་ད་ནི་དེ་ཧ་ར་བཅད་པར་བྱ་བའི་ཕྱིར་དུ་ནི་ངེས་པ་ཞེས་པའི་དེ་གི་དེ་ཚིག་དེ་ནི་དེ་གི་སྨོས་ཡོད་དགོས་འདྲེ། དེ་དེ་གི་ད་རེས་འདི་ངེས་པ་དེ་ནི་དེ་གི་དེའི་ཕྱིར་ན་དེ་གི་དེ་ངེས་པ་ཞེས་པའི་ཚིག་དེ་ལ་རྣམ་བཅད་ཡོད་འདྲེ། དེ་གི་དེ་ལ་གཞན་གྱི་ཀླན་ཀ་དེ་ཡོད་ནི་མ་རེད་གསུངས། དེ་ཡན་ཆོད་ཀྱི་དེ་གི་ད་རེད། དེ་རྟགས་ཀྱི་མཚན་ཉིད་དུ་བཤད་ནས་ད་མཚན་གཞི་རེད། མཚན་གཞི་ལ་ཐོག་མར་གཞན་ལུགས་དགག་པ་རེད། ཁ་ཅིག་རྩོད་གཞིའི་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞིར་འདོད་གསུངས་རེད། སྟོད་ལུང་པ་རྒྱ་དམར་བ་ལ་སོགས་པའི་གསུངས་ནི་རེད་གསུངས་རེད། དེས་ན་དེ་དག་གི་གསུངས་ནི་ཡིན་ན་དེ་གི་རྩོད་གཞི་གི་ཁྱད་པར་དུ་བྱས་པའི་དེ་གི་ད་ཁྱད་པར་དུ་བྱས་པ། ཁྱད་པར་དུ་བྱས་པའི་རྟགས་དེ་ནི་དེ་གི་རྟགས་སུ་བཀོད་དགོས་འདྲ་གསུངས་རེད། དཔེར་ན་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན་དེ་གི་དུ་ལྡན་གྱི་ལ་གི་དུ་བ་ལྟ་བུ་ཟིག་ལ་བཀོད་དགོས་འདྲ་གསུངས། རང་ང་སྤྱིར་བཏང་གི་དུ་བ་ཙམ་ལ་མི་གོ་བའི་དུ་ལྡན་གྱི་ལ་གི་དུ་བ་དང་། དེ་བཞིན་དུ་ནི་དེ་བུམ་པ་མི་རྟག་སྟེ་བྱས་པའི་ཕྱིར་ཟེར་ན་དང་། བུམ་པ་མི་རྟག་སྟེ་བུམ་པའི་བྱས་པ་ཡིན་པའི་ཕྱིར་ལྟ་བུའི་དེ་མོ་བོ་ནི་དེ་རྩོད་གཞི་གི་ཁྱད་པར་དུ་བྱས་པ། རྩོད་གཞིའི་ཁྱད་པར་དུ་བྱས་པ་ཟིག་ལ་ནི་དེ་གོ་དགོས་འདྲ་གསུངས། རྩོད་གཞིའི་ཁྱད་པར་དུ་བྱས་པའི་དེ་ད་རེས་འདི་གཏན་ཚིགས་དེ་ནི་གཏན་ཚིགས་ཀྱི་ནི་དེ་མཚན་གཞི་དེ་དེ་ལྟ་བུ་ཟིག་དགོས་གོ་གསུངས་རེད། རྩོད་གཞིའི་ཁྱད་པར་དུ་བྱས་པ་རྟགས་ཀྱི་མཚན་གཞིར་འདོད་གསུངས། ད་དེ་ལ་དེའི་དགོངས་པ་བརྟག་ནི་རེད། དེ་མི་ལྡང་སྤྱོད་པ་རྩོད་གཞི་ཡིན། ཡིན་ན་གི་རྩོད་པ་མེད་གསུངས་རེད། ད་འོ་ན་ཡ། རྩོད་གཞིའི་ཁྱད་པར་དུ་བྱས་པ་ཟེར་ན་དེ་དགོངས་པ་ཁྱོད་ཀྱིས་དེ་འདི་དེ་ཞེ་འདོད་ཇི་ལྟ་བུ་ཟིག་ལ་ཟེར་ནི་རེད་གསུངས། གལ་ཏེ་མི་ལྡང་སྤྱོད་པ་ཙམ་ཟིག་ཟེར་ནི་རེད། དེ་ད་རེས་འདི། དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན་ད་ནི་དེ་ད། ད་རེས་འདི་དུ་ལྡན་ལ་ཡི་དུ་བ་ཡོད་པའི་ཕྱིར་ཟེར་ན་ད་ནི་དོན་གྱི་ཐོག་ན་དེ་ད་ལ་དེ་ལ་ནི་དུ་བ་དེ་མི་ལྡན་པ་དེ་བཅད་དེ་ཁྱེར་འོང་ད་ནི་དུ་བ་དེ་ནི་ལྡན་པ་ཙམ་ཟིག་ལ་དེ་ཟེར་ནི་ཡིན་ན་ནི། ད་རྩོད་གཞིའི་ཁྱད་པར་དུ་བྱས་ཟེར་ན་ཆོག་གི། མ་བྱས་ཟེར་ན་ཆོག་གི། རྣམ་པའི་དོན་གྱི་མི་ལྡན་རྣམ་གཅོད་ཡིན་ནི་བཟུང་སྟེ་དེ་དེ་དག་གཏན་ཚིགས་ཡང་དག་གི་དེ་ལོག་གོ་ནི་རེད། ནི་དེའི་ཕྱིར་ན་དེ་བར་རྩོད་པ་ཅི་ཡང་དེ་ཡོད་ནི་མ་རེད་གསུངས། གཞན་ལྡང་སྤྱོད་ན་རྗེས་འགྲོ་མེད་དོ་ཟེར་འདྲ། གལ་ཏེ། འོ་དེ་ད་རེས་འདི་དུ་ལྡན་གྱི་ལ་ན་མེ་ཡོད་དེ། ལ་ཡི་དུ་བ་ཡོད་པའི་ཕྱིར་ཟེར་གྱི་དེ་ནི་དེ་དུ་བ་དེ་ནི་དེ་སྤྱི་ཁྱབ་ཀྱི་ཚང་མང་ལ་སོགས་པའི་དུ་བ། ཚང་མང་ལ་སོགས་པའི་ནང་ན་ཡོད་པའི་དུ་བ་གཞན་ཐམས་ཅད་པོ་ཨ་རབ་བཅད་དེ་ཁྱེར་འོང་ད་ནི། དེ་འདྲའི་ལ་ཁོ་ན་ན་ཡོད་པའི་ནི་དེ་དུ་བ་དེ་ནི་དེ་རྟགས་སུ་དེ་བཀོད་དོན་ནི་ཡིན་ན། རྟགས་སུ་བཀོད་ད་ན་ཟེར་འདྲ། གལ་ཏེ་དེ་རྟགས་སུ་བཀོད་ད་ནི་ཡིན་ན་ནི་དེ་དེ་རྗེས་འགྲོ་མེད་ཀྱི་ལོག་འགྱོ་ནི་རེད་གསུངས་རེད། དེ་གང་ལྟར་རེད། དེ་མེ་ཡོད་ན་དུ་བ་ཡོད་པའི་ཁྱབ་སྟེ། དེ་དཔེར་ན་དུ་བ་ཡོད་ན་མེ་ཡོད་པའི་ཁྱབ་སྟེ་ཚང་མ་བཞིན་ཟེར་དགོས་འདྲ། ད་ནི་ད་ཁྱོད་ཀྱིས་ནི་ད་རེས་དེ་འདི་ལ་ཡི་དུ་བ་དེ་རྟགས་བཀོད། གང་ན་ལ་ཡི་དུ་བ་ཡོད་ན་མེ་ཡོད་པའི་ཁྱབ་སྟེ་ཟེར་ཚང་མ་བཞིན་ཟེར་ན། དེ་ལྟ་བུ་ད་རེས་དེ་ཚང་མང་དང་ལ་ཡི་དུ་བ། ལ་ཡི་དུ་བ་ཚང་མང་གི་དུ་བ་ལ་རྗེས་སུ་འགྲོ་ནི་མ་རེད་ནི། དེའི་ཕྱིར་ན་དེ་ཁ་ཉན་ནི་མ་རེད། དེ་འཛུགས་ཀྱི་དེ་དུ་བ་དེ་གཞན་ལྡན་རྣམ་གཅོད་དེ་རིགས་བཀོད་ད་ནི་བཟུང་སྟེ་ནི་དེ་རྗེས་འགྲོ་མེད་ཀྱི་ལོག་འགྱོ་འདྲ། དཔེར་ན་སྒྲ་མི་རྟག་སྟེ་མཉན་བྱ་ཡིན་པའི་ཕྱིར་ཞེས་པ་ལྟ་བུའི་ནི་དེ་དེ་ལོག་འགྱོ་འདྲ་གསུངས་ནི། དེའི་ཕྱིར་ན་དེ་ད་རེས་འདི་གཞན་ལྡན་སྤྱོད་པ་གཞན་ལྡན་རྣམ་གཅོད་དུ་ནི་དེ་བཀོད་ཉན་ནི་མ་རེད་ཟེར། ད་དོན་གྱི་ཐོག་ནས་གཞན་ལྡན་རྣམ་གཅོད་ཚུལ་དུ་ཡིན་ནི་རེད། དེ་ད་རེས་འདི་དོན་གྱི་ཐོག་ནས་བཤད་ན་ནི་དེ་དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ན། དུ་ལྡན་གྱི་ལ་གི་དུ་བ་དེ་དུ་ལྡན་གྱི་ལ་ན་ཡོད་འདྲ་ནི་མིན། ཚང་མང་གི་དུ་བ་དེ་དུ་ལྡན་གྱི་ལ་ན་ཡོད་ནི་མ་རེད། དེ་ལས་གཞན་པའི་ཡུལ་དུས་རྣམ་པའི་དུ་བ་གང་ཡང་དུ་ལྡན་གྱི་ལ་ན་ཡོད་ནི་མ། དུ་ལྡན་གྱི་ལ་ཁོ་དུ་ལྡན་གྱི་ལ་ན་ཡོད་ཀྱི་དུ་བ་དེ་ནི་དུ་ལྡན་གྱི་ལ་ཡི་དུ་བ་དེ་ཡིན་རྒྱུ་ནི་དེ་ཡིན་ནི་རེད། ད་འོན་ཀྱང་དགག་སྒྲུབ་བྱེད་པའི་གནས་སྐབས་ན་གཞན་སེལ་གྱི་བློ་ངོར་དགག་སྒྲུབ་བྱེད་དགོས་འདྲ་ནི། དེའི་ཕྱིར་ན་གཞན་སེལ་གྱི་ནི་དེ་དེ་རྟགས་བཀོད་པའི་གནས་སྐབས་ན་ནི་བློ་ངོར་ན་ཡོད་པའི་དེ་གཞན་སེལ་གྱི་ནི་དེ་དུ་བ་ཙམ་པོ་དེ་ནི་དེ་བཀོད་དགོས་འདྲ་ནི། དེ་མོ་དོན་རང་མཚན་གྱི་ཐོག་གི་དུ་བ་བཀོད་ད་ནི་བཟུང་སྟེ། དོན་རང་མཚན་གྱི་དུ་བ་དེ་ཚིག་གཅིག་ལ་རྗེས་སུ་འགྲོ་ནི་མ་རེད། དུ་ལྡན་གྱི་ལ་ཁོ་ན་ན་ཡོད་པ་ཟིག་དེ་ཡིན་ནི་རེད་ནི། དེའི་ཕྱིར་ན་དེ་གཞན་ལ་རྗེས་འགྲོ་མེད་དུས་དེ་དེ་གཏན་ཚིགས་སྒྲུབ་ཐུབ་མ་རེད། དེའི་ཕྱིར་ན་དེ་ད་རེས་ད་གཞན་སེལ་གྱི་ངོ་ན་བློ་ངོར་ཡོད་པའི་དེ་དུ་བ་དེ་བཀོད་དགོས་འདུག་དེ་གཞན་སེལ་གྱི་དུ་བ་དེ་བཀོད་དེ་ཁྱེར་འོང་དུས་དེ་དེ་དག་གཞན་ལྡན་མི་ལྡན་རྣམ་གཅོད་ཙམ་ཟིག་དེ་ཡིན་འདྲ་ནི། དེ་གཏན་ཚིགས་ཡང་དག་པར་དེ་སྒྲུབ་ཐུབ་ནི་རེད། བསྒྲུབ་བྱ་ཡང་དག་པར་སྒྲུབ་ཐུབ་ནི་རེད་ནི། དེར་དགོས་འདྲ་གསུངས། ད་བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ་གསུངས་ཏེ། བསྒྲུབ་བྱའི་ཆོས་ཡིན་ན་ད་ནི་དེ་དུ་ལྡན་གྱི་ལ་ན་མེ་ཡོད་དེ་ཞེས་བརྗོད་པའི་གནས་སྐབས་ན། དོན་རང་མཚན་གྱི་ཐོག་ན་ནི་དུ་ལྡན་གྱི་ལ་ན་མེ་ཡོད་པའི་དེ་མེ་དེ་གང་རེད་ཟེར་ན། མེ་གཞན་དེ་ཚང་མང་གི་མེ་ལ་སོགས་པའི་དེ་མེ་གཞན་གང་ཡང་མ་རེད། དུ་ལྡན་གྱི་ལ་ན་ཡོད་པའི་དེ་མེ་དེ་རེད། དུ་ལྡན་གྱི་ལ་གི་ཁྱད་པར་དུ་བྱས་པའི་ལ་ཡི་ཁྱད་པར་དུ་བྱས་པའི་དེ་མེ་དེ་རེད་མ་གཏོགས་གཞན་གྱི་ཡུལ་དུས་རྣམ་པའི་མེ་དེ་མ་རེད་དམ། འོན་ཀྱང་དགག་སྒྲུབ་བྱེད་པའི་གནས་སྐབས་ན་དེ་རིགས་ཟེར་ཉན་ནི་མ་རེད་ནི་མ། དེ་རིགས་ཟེར་དུས་དེ། ད་རེས་མེ་རང་མཚན་ལ་གོ་འགྱོ། མེ་རང་མཚན་ལ་གོ་དུས་མེ་རང་མཚན་དེ་ནི་ད་གང་ལ་ཡང་རྗེས་སུ་འགྲོ་ནི་མ་རེད་ནི། རྗེས་སུ་མ་སོང་དུས་དེ་ཡང་དེ་གི་རྗེས་འགྲོ་ལྡོག་ཁྱབ་གང་བརྩི་མི་ཐུབ་ནི་རེད་ནི། དེའི་ཕྱིར་ན་ནི། དེ་གི་དེ་བསྒྲུབ་བྱའི་ཆོས་དེ་ཡང་ནི་དེ་གི་ད། མེ་ཡོད་དེ་ཞེས་དེ་གི་ཕྱིར་མེ་ཡོད་པ་ཙམ་མ་གཏོགས་པ་ནི་དེ་གི་ལ་ཡི་ཁྱད་པར་དུ་བྱས་པའི་མེ་ཡོད་ཟེར་ཡི་ད་གཞན་ལྡན་རྣམ་གཅོད་ཀྱི་ལྟར་ན། དེ་དེ་གི་སྒྲུབ་མི་ཐུབ་ཀྱི་ལོག་འགྱོ་འདྲ། དེའི་ཕྱིར་ན་བསྒྲུབ་བྱའི་ཆོས་ཀྱང་དེ་དང་འདྲ་གསུངས་འདྲ། དེ་གཞན་ལུགས་བཀག་ནས་ད་རང་ལུགས་བཞག་པ་རེད། རང་ལུགས་ལ་རྟགས་ཀྱི་མཚན་གཞི་གང་ཟེར་ན། དེ་རྟགས་ཀྱི་མཚན་གཞི་གཞན་སེལ་ཡིན་གསུངས་འདྲ། དེ་རྟགས་ཀྱི་མཚན་གཞི་དེ་གང་གོ་དགོས་འདྲ་ཟེར་ན། རྟགས་ཀྱི་མཚན་གཞི་དེ་ནི་དེ་བློ་ངོར་ན་སྣང་བའི་དེ་དེ་གཞན་སེལ་དེ་ལ་གོ་དགོས་འདྲ་གསུངས། དེ་གོ་དགོས་པའི་རྒྱུ་མཚན་དེ་གང་རེད་ཟེར་ནས་ན། ད་རེས་དཔེར་ན། དུ་ལྡན་གྱི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཞེས་པའི་གནས་སྐབས་ཀྱི་ནི་དེ་གི་དུ་བ་དེ་དུ་བའི་རང་མཚན་དུ་རྟགས་སུ་བཀོད་ཉན་ནི་མ་རེད། ནི་མི་ད་རེས་གོང་ན་བཤད་པ་ལྟར་དུ་ནི་རྗེས་འགྲོ་ལྡོག་ཁྱབ་དེ་གང་ལའང་རྗེས་སུ་མི་འགྲོ་བའི་ཕྱིར་ན་སྒྲུབ་མི་ཐུབ། དེའི་ཕྱིར་ན་དེ་གི་བློ་ངོར་ཤར་བའི་དུ་བའི་དེ་གི་དེ་སྣང་བཏགས་གཅིག་ཏུ་སྤྲོས་པའི་དེ་གི་དུ་བའི་རྣམ་པ་ཟིག་བློ་ངོར་ཤར་བ་གྱི་བོ་དེ་གི་རྟགས་ཀྱི་མཚན་གཞི་དེ་དེ་རེད། ད་ལྟ་ཡིན་ཚིག་གི་དེ་གི་ད་རེས་འདི་སྔ་ཆོད་ཀྱི་ནམ་མཚན་ཉིད་དང་མཚོན་བྱ་མཚན་གཞི། འགལ་བ་འབྲེལ་བ། ད་ལྟ་ཆ་ག་ཐམས་ཅད་པོ་ཡང་མཚན་གཞི་དེ་བློ་ངོར་ན་ཡོད་པའི་ནི་དེ་གཞན་སེལ་རྐྱང་བ་ལ་འཇོག་རྒྱུ་རེད། ནི་མི་དེ་དོན་རང་མཚན་གྱི་སྟེང་ནས་དེ་ཆ་ག་གང་གི་ཡང་ནི་དེ་མཚན་གཞི་དེ་འཇོག་ག་སྙམ། དེ་བཞིན་དུ་འདིའི་སྐབས་སུ་རྟགས་ཀྱི་མཚན་གཞི་དེ་ཡང་དེ་བློ་ངོར་ན་ཡོད་པའི་གཞན་སེལ་དུ་འཇོག་དགོས་འདྲ། འཇོག་དགོས་རྒྱུ་གི་རྒྱུ་མཚན་ནི། བློ་ངོར་ན་ཡོད་པའི་དེ་གི་ད་རེས་དེ་དུ་བ་ཙམ་པོ་དེ་ནི་དེ་དེ་གི་དེ་ལ་ལ་ཡང་རྗེས་སུ་འགྲོ་ཁ་ཉན་ནི་རེད། ཚང་མང་ལ་ཡང་རྗེས་སུ་འགྲོ་ཁ་ཉན་རེད། ཕྱོགས་གཉིས་ཀ་ལ་རྗེས་སུ་འགྲོ་ཁ་ཉན་རེད། ནི་དེའི་ཕྱིར་ན་དེ་གི་དེ་ད་རེས་བློ་ངོར་འདི་འཇོག་དགོས་རེད། དེ་བཞིན་དུ་བློ་ངོ་ན་ཡོད་པའི་ནི། བློ་ངོ་ན་ཡོད་པའི་ནི་དེ་གི་མི་རྟག་པ་དེ་འདྲ་ཟིག་བློ་ངོ་ན་ཡོད་པའི་མི་རྟག་པ་འདི་མེ་འདྲ་ཟིག་དེ་ནའང་ནི་དེ་གི་ཡང་དེའི་མེ་དེ་ནི་དེ་གི་ཚང་མང་གི་དེ་གི་དེ་དུ་བ་ལ་ཡང་རྗེས་སུ་འགྲོ། དུ་ལྡན་གྱི་ལ་ཡིས་ནི་དེ་གི་དེ་དུ་བ་ལ་ཡང་རྗེས་སུ་འགྲོ། གཞན་སེལ་ཡིན་པའི་ཕྱིར་ན་གཉིས་ཀ་ལ་རྗེས་སུ་འགྲོ་ཁ་ཉན། གཉིས་ཀ་ལ་འབྲེལ་རོ་ནི་རེད། ནི་དེ་གི་གཉིས་ཀ་ལ་འབྲེལ་རོ་ཚིག་གི་དེ་དེ་གི་ད་རེས་འདི་རྗེས་འགྲོ་དང་ལྡོག་ཁྱབ་ཡང་དག་པར་བརྩི་ཐུབ་འདྲེ་ནི་མི། ད་ལྟ་གི་དེ་རང་མཚན་དང་ནི་གཞན་ལྡན་རྣམ་གཅོད་བཀོད་ད་འདི་བརྩི་ཐུབ་ནི་མ་རེད་ནི། དེའི་ཕྱིར་ན་རྟགས་ཀྱི་མཚན་གཞི་གཞན་སེལ་ཡིན་གསུངས་རེད། དེ་འདི་རྟགས་ཀྱི་མཚན་གཞི་ཡང་གཞན་སེལ་གྱི་སྒོ་ནས་འཇོག་དགོས་རེད། དེ་འཇོག་རྒྱུ་བོ་དེ་དེ་ད་ཡང་རྟོག་གེ་བ་རྣམས་ཀྱིས་དེ་རྟོག་གེ་གསང་ཚིག་ཟེར་སྔ་ཆོད་བཤད་དུས་དེ་དགག་སྒྲུབ་ཐམས་ཅད་པོ་བྱས་ན་དོན་རང་མཚན་ལའང་དགག་སྒྲུབ་མི་བྱེད། སྤྱི་རྐྱང་བ་ལ་ཡང་དགག་སྒྲུབ་མི་བྱེད། སྤྱི་དང་རང་མཚན་གཅིག་ཏུ་སྣང་བའི་ནི་དེ་གཞན་སེལ་རྐྱང་བའི་ཐོག་ནས་དགག་སྒྲུབ་བྱེད་རྒྱུ་ཟིག་དེ་སྔ་ཆོད་དེ་རབ་བྱེད་བཞི་པའི་ནང་ན་བཤད་དུ་ཡོད་དེ། དེ་འདིའི་སྐབས་སུ་ཡང་དེ་རེད། དེ་དེའི་ཕྱིར་ན་ནི་དེ་རྟགས་ཀྱི་མཚན་གཞི་གཞན་སེལ་གྱི་ཐོག་གི་འཇོག་དགོས་རྒྱུ་པོ་དེ་རེད་གསུངས་རེད། དེ་འདི་ལ་གཞན་གྱིས་ཀླན་ཀ་མེད་གསུངས་རེད། ད་རྟགས་ཀྱི་མཚན་གཞི་གཞན་སེལ་གྱི་སྒོ་ནས་འཇོག་དགོས་ན། ད་རེས་རྟགས་གཞན་སེལ་ཟེར་རྒྱུ་དེ་སྤྱི་ཙམ་ལ་ཟེར་རེད། སྤྱི་ཟེར་རྒྱུ་དེ་དོན་གྱི་ཐོག་ལ་མ་གྲུབ་པའི་ཕྱིར་ན་རྟགས་ཀྱང་དོན་གྱི་ཐོག་ལ་མ་གྲུབ་པར་ཐལ་བའི་སྐྱོན་ཡོད་གི་ཟེར་ཡི་ད་ནི་དེ་སྐྱོན་དེ་ལྟར་བརྗོད་རེད། སྐྱོན་དེ་ལྟར་བརྗོད་པའི་གནས་སྐབས་ན་ཀླན་ཀ་དེ་དེ་རེད། ད་ནི་ད་དེ་ཀླན་ཀ་དེ་དོན་གྱི་ཐོག་ལ་ཡོད་ནི་མ་རེད། རྟགས་ཀྱི་དེ་འདྲ་དེ་ད་རེས་འདི་གཞན་སེལ་ལམ་རྟགས་ཀྱི་སྤྱི་ཞེས་པ་དེ་དོན་རང་མཚན་གྱི་དངོས་པོར་དེ་དེ་གྲུབ་པའི་གཞན་སེལ་དང་སྤྱི་ཞེས་པ་ཟིག་མེད་ཀྱང་ནི་བློ་ངོར་དེ་ལྟ་བུའི་དེ་དེ་གཞན་སེལ་དེ་ཡོད་རེད། བློ་ངོར་གཞན་སེལ་ཡོད་ནས་བཟུང་སྟེ་འདིའི་དགག་སྒྲུབ་ཡོངས་རྫོགས་དེ་ནི་དེ་བློ་ངོ་ན་བྱེད་དགོས་འདྲ་ནི་བློ་ངོ་ན་ཡོད་ཚིག་གི་དགག་སྒྲུབ་བྱེད་སྤྱད་ཀྱི་དེ་གོ་ཆོད་ནི་རེད། དེ་བཞིན་དུ་འདི་ན་མ་གོ་བ་གོ་བར་བྱེད་པ་དང་མ་གྲུབ་པ་འགྲུབ་པར་བྱེད་པ་མ་ཁེགས་པ་དགག་པར་བྱེད་པའི་དེ་དེ་སྒྲུབ་རྟགས་དང་ནི་དེ་དགག་རྟགས་ཀྱི་གཏན་ཚིགས་ཐམས་ཅད་པོ་ཡང་ནི་དེ་བློ་ངོ་ཏག་ཏག་ན་ནི་དེ་དགག་སྒྲུབ་བྱེད་དགོས་འདྲ་ནི་མི་དེ་དེ་དོན་རང་མཚན་གྱི་ཐོག་ན་དགག་སྒྲུབ་བྱེད་དགོས་ནི་མ་རེད། དོན་རང་མཚན་གྱི་ཐོག་རྟགས་བཀོད་ཐུབ་ནི་མ་རེད། འབྲས་རང་མ་དམིགས་པའི་རྟགས་གང་རང་མཚན་གྱི་ཐོག་བཀོད་ཐུབ་ནི་མ། ཁ་སང་བློ་ངོར་བཀོད་དགོས་འདྲ། བློ་ངོར་བཀོད་དགོས་དུས་བློ་ངོ་ན་ནི་དེ་ཡོད་ཚིག་དེ་ཡོད་གོ་ཆོད་ནི་རེད་ནི། དེ་དེའི་ཕྱིར་ན་བློ་ངོ་ན་ནི་དེ་དེ་རྟགས་ཀྱི་སྤྱི་དེ་གཞན་སེལ་དེ་ཡོད་འདྲ་ནི། དེ་གི་རང་མཚན་གྱི་ཐོག་ན་དེ་གི་དེ་གཞན་སེལ་གྱི་སྤྱི་མེད་ཀྱང་སྐྱོན་ཡོད་ནི་མ་རེད་གསུངས། དེའི་ཕྱིར་ན་འདི་ལ་གཞན་གྱིས་ཀླན་ཀ་མེད་གསུངས་རེད། མཚན་ཉིད་དེ་དང་ལྡན་པ་ཡི། གཏན་ཚིགས་དབྱེ་དགོས་དུ་མར་འགྱུར་རོ་གསུངས་ནས། ད་འདི་མན་ཆད་ཀྱི་དེ་གི་ད་རེས་འདི་མཚོན་བྱའི་དབྱེ་བ་རེད། མཚོན་བྱའི་དབྱེ་བ་དེ་ལ་གཏན་ཚིགས་ཡང་དག་དང་ནི་ལྟར་སྣང་དང་ནི་དེ་དག་གི་ངེས་པ་ཡ་གི། དེའི་ནང་གི་དང་པོ་དེ་གི་དེ་གཏན་ཚིགས་ཡང་དག་གི་བཤད་ནི། ད་ཐོག་མར་དེ་གི་དེ་དབྱེ་ཚུལ་བྲིས་ཏེ། དབྱེ་ཚུལ་ཇི་ལྟ་བུའི་སྒོ་ནས་དབྱེ་འདྲ་ཟེར་ན། མཚན་ཉིད་དེ་དང་ལྡན་པ་ཡི། གཏན་ཚིགས་དབྱེ་སྒོ་དུ་མར་འགྱུར། དབྱེ་སྒོ་བོ་ནི་བསྒྲུབ་བྱ་གི་སྒོ་ནས་དབྱེ་ནས་ན་དེ་གི་ད་མེད་དགག་བསྒྲུབ་བྱ་བྱེད་པ་མ་ཡིན་པར་དགག་བསྒྲུབ་བྱ་བྱེད་ཀྱི། ད་རེས་འདིའི་སྒྲུབ་བྱེད་ཀྱི་དབང་དུ་བྱས་ན་མེད་དགག་རྟགས་སུ་བཀོད་པ་མ་ཡིན་དགག་རྟགས་སུ་བཀོད་པ། འབྲེལ་བའི་དབང་དུ་བྱས་ན་དེ་བྱུང་ལ་བརྟེན་ནས་འབྲེལ་བ། བདག་གཅིག་ལ་བརྟེན་ནས་དེ་གི་དེ་འབྲེལ་བ། སྒྲུབ་ཚུལ་གྱི་དབང་དུ་བྱས་ན་དེ་གི་ད་དོན་སྒྲུབ་པ་དང་ཐ་སྙད་སྒྲུབ་པ་ལ་སོགས་པ། དེ་གི་ད་རེས་འདིའི་དབྱེ་སྒོ་དུ་མ་ཟིག་ཏུ་དེ་གི་ཡོད་འདྲ། གཏན་ཚིགས་ལ་ནི་དེ་གི་དབྱེ་སྒོ་ཤིན་ཏུ་མང་བོ་ཟིག་ཡོད་འདྲ་གསུངས་འདྲ། ད་ནི་ད་འདིའི་སྐབས་སུ་དབྱེ་སྒོ་གང་གི་དབང་དུ་བྱས་ནས་དེ་གི་བཤད་འདྲ་ཟེར་ན། སྐབས་སུ་བབ་པའི་དོན་ངོས་བཟུང་བ་རེད། ཆོས་ཀྱི་གྲགས་པའི་སྦྱོར་བ་ཡི་སྒོ་ནས་གསུམ་དུ་ངེས་པ་མཛད་གསུངས་ནས། དཔལ་ལྡན་ཆོས་ཀྱི་གྲགས་པས་དེ་གི་གཏན་ཚིགས་སྦྱོར་ངག་ལ་བཀོད་པའི་གནས་སྐབས་ན་སྦྱོར་ངག་གི་དབང་དུ་བྱས་ཁྱེར་འོང་ད་ནི་དེ་གི་དེ་གསུམ་དུ་ངེས་པ་མཛད་འདྲ་གསུངས་འདྲ་ནི་མ། ཡང་བསྒྲུབ་བྱ་དང་སྒྲུབ་བྱེད་ལ་སོགས་པ་དེ་གི་དེ་འབྲེལ་བ་དང་ནི། ད་དེ་ཞིག་གི་དབང་དུ་བྱས་ན་དེ་གི་ད་རེས་འདིའི་རྣམ་གཞག་དེ་གི་གཞན་ཉིད་འདྲ། ད་རེས་གོང་ན་བཤད་པ་ལྟ་བུ་རེད། ད་ནི་འདིའི་སྐབས་སུ་སྦྱོར་ངག་འགོད་པའི་གནས་སྐབས་ཀྱི་དེ་གི་སྦྱོར་བ་དེའི་དབང་དུ་བྱས་ནས་དེ་གི་དེ་སྒོ་ནས་གསུམ་དུ་ངེས་པ་མཛད་ནི་རེད་གསུངས། གསུམ་དུ་ངེས་པ་མཛད་པ་དེ་ལ་དེ་གི་སྒྲུབ་རྟགས་དང་དགག་རྟགས་གཉིས། སྒྲུབ་རྟགས་དེ་ལ་དེ་གི་དེ་འབྲས་རྟགས་དང་ནི་རང་བཞིན་གྱི་རྟགས་གཉིས། དགག་རྟགས་ཐམས་ཅད་པོ་མ་དམིགས་པའི་རྟགས་གཅིག་གི་ནང་དུ་བསྡུས་བཏང་། ད་དགག་རྟགས་ཐམས་ཅད་པོ་མ་དམིགས་པའི་རྟགས་གཅིག་གི་ནང་དུ། མ་དམིགས་པའི་དེ་མ་དམིགས་པ་རྐྱང་བའི་ནང་དུ་དེ་བསྡུ་དགོས་ཀྱི་པོ་ཆེ་བའོ། དེ་ལའང་ངོ་བོ་མ་དམིགས་པ་དང་འགལ་བ་དམིགས་པ་ཆ་ག་ཡོད་གི་ནི། དེའི་ཕྱིར་ན། སྒྲུབ་རྟགས་ལ་གཉིས་སུ་བཀོད་པ་བཞིན་དུ་ནི་གཉིས་སུ་ཕྱེ་བ་བཞིན་དུ། དེ་དག་ད་རེས་འདི་ལ་ཡང་གཉིས་སུ་དེ་ཕྱེ་རིགས་ག་ཟེར་ན། ད་སྦྱོར་བའི་དབང་དུ་བྱས་ནས་ན་དེ་དེ་གཉིས་སུ་དེ་ཕྱེ་དགོས་ནི་མ་རེད་གསུངས། སྒྲུབ་རྟགས་ཆ་ག་ཡིན་ན་དེ་ད་རེས་ད་ ངོ་བོར་ད་རེས་འདིའི་བསྒྲུབ་བྱ་དང་སྒྲུབ་བྱེད་ངོ་བོ་དབྱེར་མེད་དུ་སྒྲུབ་རྒྱུ་ཟིག་དང་ངོ་བོ་ཐ་དད་དུ་སྒྲུབ་རྒྱུ་ཟིག་འོ་འདྲ། དེའི་ཕྱིར་ན་ནི་དོན་གྱི་ཐོག་ན་དེ་ལྟ་བུ་གཉིས་ཡོད་པའི་ཕྱིར་ན་ནི་སྦྱོར་བ། ད་དཔེ་གཅིག་གི་ཐོག་ཏུ་ནི་ཐམས་ཅད་པོ་དེ་གི་འདིའི་སྒྲུབ་རྟགས་ཐམས་ཅད་པོ་དེ་གི་དེ་སྦྱོར་བ་གཅིག་གི་ཐོག་ཏུ་དེ་གཏན་ལ་འབེབས་ཐུབ་ནི་མ་རེད། དཔེར་ན་ཀ་བ་འདི་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུའི་སྦྱོར་བ་དེ་ནི་དེ་བསྒྲུབ་བྱ་སྒྲུབ་བྱེད་དབྱེར་མེད་དུ་དེ་སྒྲུབ་བྱེད་རེད། མི་རྟག་སྟེ་ད་རེས་འདི་ལ་ན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལྟ་བུ་འདྲ་ཟིག་དེ་ན་ནི་བསྒྲུབ་བྱ་སྒྲུབ་བྱེད་དེ་གི་དེ་ཐ་དད་པ་རེད། དེ་གི་དེ་མེ་ཡོད་པ་ཙམ་ཟིག་སྒྲུབ་ནི་རེད། དེའི་ཕྱིར་ན་སྦྱོར་བ་གཅིག་གིས་ནི་དེ་སྒྲུབ་ངག་ཐམས་ཅད་པོ་ནི་དེ་གི་གཏན་ལ་འབེབས་ཐུབ་ནི་མ་རེད་ནི། དེའི་ཕྱིར་ན་ངེས་པར་དུ་གཉིས་བྱེད་དགོས་རེད། དགག་རྟགས་འདྲ་ཟིག་དེ་ཡིན་ན་ནི་དེ་གི་དེ་དགག་རྟགས་ཐམས་ཅད་པོ་ཡོང་ནི་དེ་གི་རྩ་བ། གནས་སྐབས་སུ་བཀོད་ལུགས་དེ་གི་མི་འདྲ་བ། དཔེར་ན་དེ་གི་ད་བུམ་པ་མེད་དེ་མ་དམིགས་པའི་ཕྱིར་ཞེས་པ་ལྟ་བུ་དང་ནི། དེ་གི་མེ་མེད་དེ་གྲང་རེག་ཡོད་པའི་ཕྱིར་ཞེས་པ་ལྟ་བུ། དེ་མོའི་ངོ་བོ་མ་དམིགས་པ་དང་འགལ་བ་དམིགས་པའི་དེ་གི་རྣམ་པ་མི་འདྲ་བ་ཡོད་ཀྱང་ནི་དོན་གྱི་ཐོག་ནས་ཡ་མེ་མ་དམིགས་ཏེ་ནི་དེ་གི་ད་རེས་འདི། གྲང་རེག་དམིགས་པའི་ཕྱིར་ཟེར་ན་ནི་དེ་གི་ད་རེས་འདི། མེ་མ་དམིགས་ཏེ་གྲང་རེག་དམིགས་པའི་ཕྱིར་ཞེས་པའི་དེ་གི་གྲང་རེག་ཡོད་ན་མེ་མེད་པའི་རྒྱུ་མཚན་ཆི་བ་རེད་ཟེར་ནས་ན་ནི་ད། ད་རེས་དེ་གི་དེའི་རྩ་བ་ངོ་མ་བོ་དེ་ནི་དེའི་རྩ་བ་ཡང་ནི་དེ་གི་གང་དུ་གྲང་རེག་ཡོད་པ་དེ་ན་མེ་མ་དམིགས་པའི་རྒྱུ་མཚན་དེ་ལ་ཐུག་ཡོད་འདྲ། དེ་དེ་ཟིག་གི་དེ་གི་གང་ན་གྲང་རེག་ཡོད་པ་དེ་ན་ཡ་མེ་མེད་པའི་རྒྱུ་མཚན་ཆི་རེད་ཟེར་ན། གང་ན་གྲང་རེག་ཡོད་ན་དེ་ལ་མེ་མེད་དེ། དེ་གི་ད་གང་ན་གྲང་རེག་ཡོད་པ་དེ་ན་ནི་མེ་ནམ་ཡང་མ་དམིགས་པའི་ཕྱིར་ཟེར། དེ་གཉིས་ཀ་འགལ་བ་ཡིན་ཏེ། དེ་གཉིས་ཀ་ལྷན་ཅིག་ཏུ་དམིགས་ནས་ལྷན་ཅིག་ཏུ་གནས་པ་ནམ་ཡང་མ་དམིགས་པའི་ཕྱིར་ཟེར་གྱི་རྩ་བ་དེ་དེ་ལ་ཐུག་ཡོད་འདྲ་ནི། དེའི་ཕྱིར་ན་ཐམས་ཅད་པོ་ནི། དགག་རྟགས་ཐམས་ཅད་པོ་དེ་གི་དེ། འདིའི་སྦྱོར་བ། དེ་མ་དམིགས་པ་གཅིག་གི་སྟེང་དུ་ནི་དེ་བསྡུ་ཐུབ་འདྲ་ནི། དེའི་ཕྱིར་ན་དེ་སྦྱོར་བའི་དབང་དུ་བྱས་ན་སྦྱོར་ངག་བཀོད་ཚུལ་གྱི་དབང་དུ་བྱས་ནས་གསུམ་དུ་ངེས་པ་མཛད་ད་ནི་རེད་གསུངས། ད་ལྟར་སྔན་ཆད་དུ་དེ་འགལ་བ་བཤད་པའི་གནས་སྐབས་ན་དེ་སྣང་དང་མི་སྣང་མ་གཏོགས་པ་འགལ་བ་ངེས་བྱེད་གཞན་ཡོད་མིན་དུ་ཟེར་གྱི་དེ་རྩ་བ་དེ་ཡང་ནི་དེ་དེ་ལྟ་རིགས་དེ་རེད། དེ་སྣང་དང་མི་སྣང་མ་གཏོགས་པ་འགལ་བ་ངེས་བྱེད་གཞན་ཡོད་མིན་ཟེར་དུས་དེ་གང་ན་ད་རེས་དེ་གི་གྲང་རེག་ཏུ་སྣང་ན་ནི་དེ་ན་དེ་གི་དེ་ཚ་རེག་ཏུ་མི་སྣང་བ་དང་ནི། གང་ན་ཚ་རེག་སྟོབས་དང་ལྡན་པ་དུ་སྣང་ན་དེ་རེག་དེ་ན་དེ་འདྲ་དེ་གི་འདི་གྲང་རེག་ཏུ་མི་སྣང་བ་སྟེ་ནི། དེའི་སྣང་མི་སྣང་གཉིས་ཀ་མ་གཏོགས་པའི་གཞན་གྱི་དེ་དེ་གི་ད་རེས་འབྲེལ་བ་ངེས་བྱེད་ཡོད་མ་རེད་ཟེར་བཤད། འགལ་བ་ངེས་བྱེད་ཡོད་མ་རེད་ཟེར་བཤད་རྒྱུ་དང་། དེ་འདི་དེའི་ནང་ནས་དེ་གི་ད་མི་སྣང་བ་དེ་འདིའི་སྐབས་སུ་དེ་གི་དེ་གཙོ་བོ་དེ་དེ་ཐུག་ཡོད་འདྲ། དེ་གི་མི་སྣང་བ་རེད། དེ་གི་གྲང་རེག་སྟོབས་ལྡན་དེ་གི་ཡོད་དུས་དེ་དེ་ན་དེ་གི་ཚ་རེག་མེད་པའི་རྒྱུ་མཚན་ཚ་རེག་མི་སྣང་བའི་ཕྱིར་རེད། དེ་ཚ་རེག་མི་སྣང་དེ་མི་སྣང་མ་དམིགས་པའི་རྟགས་ཀྱི་ནང་དུ་འཇོག་འདྲ་ནི། དེ་གི་ངོ་བོ་མ་དམིགས་པ་ལ་སོགས་པ་ད་དེ་གི་མི་སྣང་མ་དམིགས་པ་ལ་རང་བཞིན་གྱི་རྟགས་ཀྱི་ལོག་བསྡད་ཀྱང་འདྲ། ད་ཐ་སྙད་སྒྲུབ་པའི་ལོག་ནི་འདི་ན། འདི་ན་གྲང་རེག་མེད་དེ་མ་དམིགས་པའི་ཕྱིར་ཟེར་ཞོག་ད་དོན་གྱི་ཐོག་ན་ཅིག་སྒྲུབ་ཀྱི་ཡོད་ནི་མ་རེད། མེད་པ་ནི་གོ་ཡི་བསྡད་ཀྱང་འདྲ། མ་དམིགས་ཀྱི་གོ་ཡི་བསྡད་ཀྱང་འདྲ། དེ་འདི་མེད་པའི་ཐ་སྙད་བཏགས་དགོས་ཟེར་ཡི་ད་ནི་དེ་ཐ་སྙད་བཏགས་ཀྱི་ལོག་བསྡད་ཀྱང་ཚིག་གི་དེ་དེ་དོན་སྒྲུབ་ཐབས་སྒྲུབ་གཉིས་ཀྱི་ནང་གི་ཐབས་སྒྲུབ་ཀྱི་ལོག་བསྡད་ཀྱང་འདྲ། དེ་ཡང་ཧ་ར་གཏུགས་དུས་རང་བཞིན་གྱི་རྟགས་ཡིན་གསུངས་ནས་རྣམ་འགྲེལ་གྱི་ནང་གསུངས་ཡོད་དེ་རེད། དེ་དེ་སྒོ་ནས་གསུམ་དུ་ངེས་པ་མཛད་ཟེར། འདི་དགག་བྱ་འགོག་ལ། ད་དེའི་ནང་གི་དང་པོ་ད་རེས་འདི་དགག་རྟགས་དུ་བཤད་འདྲ། ཐོག་མར་དགག་རྟགས་ཀྱི་ནི་དེ་གི་མཚན་ཉིད་དྲི། མ་དམིགས་པའི་རྟགས་ཀྱི་མཚན་ཉིད་དྲི། དགག་བྱ་འགོག་ལ་ཚུལ་གསུམ་ཚང་གསུངས་རེད། དགག་བྱ་འགོག་པ་ལ་ཚུལ་གསུམ་ཚང་བ་མ་དམིགས་པའི་རྟགས་ཀྱི་མཚན་ཉིད་དྲི་གསུངས། དེ་ངོ་བོ་མི་དམིགས་པ་ལ་བཞི། ད་དེ་ལ་དབྱེ་ན་དེ་ངོ་བོ་མི་དམིགས་པ་དང་ནི་དེ་འགལ་བ་དམིགས་པ་སྟེ་གཉིས་ཡོད་འདྲ། ངོ་བོ་མི་དམིགས་པ་ལ་བཞི་ཡོད་འདྲ། ངོ་བོ་མི་དམིགས་པ་ལ་དེ་གི་ད། ད་རེས་འདི་ན་མེ་མེད་དེ་སྣང་རུང་ཙམ་ནས་མ་དམིགས་པའི་ཕྱིར་ཞེས་པ་ལྟ་བུའི་དེ་ངོ་བོ་མ་དམིགས་པ་དང་། དེའི་འཕྲོས་དུས་དེ་གི་ད་རེས་དེ་འབྲས་བུ་མ་དམིགས་པ་ཟེར་ཡི་ད་ནི། དཔེར་ན་དུ་རྒྱུ་ནུས་པ་ཐོགས་མེད་མེད་དེ་དུ་བ་མ་དམིགས་པའི་ཕྱིར་ཞེས་པ་ལྟ་བུ་དེ་གི་དེ་མྱིང་དངོས་འབྲས་མ་དམིགས་པ་ཟེར་འདྲ། དུ་རྒྱུ་ནུས་པ་ཐོགས་མེད་མེད་དེ་དུ་བ་མ་དམིགས་པའི་ཕྱིར་ཟེར་ཡི་དེ་ཟེར་གོ། དེ་མཁན་གཅིག་གི་ནང་ན་དེ་དུ་ནོར་ཡོད་གི་ན་དེ་གི་དེ་ལ། ད་རེས་འདི་དུ་རྒྱུ་ནུས་པ་ཐོགས་མེད་དུ་མེད་དེ་ཟེར་གྱི་ཁ་མ། དུ་བའི་འབྲས་བུ་མེད་དེ་ད་ཅིག་ཟེར་བ་གང་། མདོར་ན་རྒྱུ་འབྲས་གཉིས་ཀ་དེའི་ནང་ན་དུ་ནོར་བཞག་གི། དེའི་ནང་ན་ཟེར་ལུགས་ལྟར་དུ་མཁན་གཅིག་གི་ནང་ན་ཟེར་ལུགས་ལྟར་དེ་དེ་ཉན་ཡོད་ནི་མ་རེད། དེ་ཡིན་ན་དེ་གི་ད་རེས་དངོས་འབྲས་མ་དམིགས་པ་ཟེར་དུས་དེ་གི་འདི་ན། དུ་བ་མེད་དེ་ད་རེས། དུ་བ་མེད་དེ་དུ་རྒྱུ་ནུས་པ་ཐོགས་མེད་མེད་པའི་ཕྱིར་ཟེར་ན་ཉན་ནི་མ་རེད། མི་ཉན་གྱི་ཆི་བ་རེད་ཟེར་ན་དེ་གི། དུ་རྒྱུ་ནུས་པ་ཐོགས་མེད་ཡོད་མེད་དེ་དུ་བ་ཡོད་མེད་ལ་བརྟེན་ནས་ཧ་གོ་དགོས་འདྲ་ནི་མིན། དེ་གི་དུ་རྒྱུ་ནུས་པ་ཐོགས་མེད་ཟེར་གྱི་དུ་རྒྱུ་ཚོགས་པ་ཐ་མའི་སྐད་ཅིག་མ་དེ་ལ་ཟེར་འདྲ། དེའི་སྐད་ཅིག་མ་དེ་ཨེ་ཡོད་མི་ཡོད་ཧ་གོ་ནི་མ་རེད། དུ་བ་དེ་མ་ཡོད་ནས་བཟུང་སྟེ་དེ་མེད་ནི་རྟགས་རེད་ནི་མིན། གལ་ཏེ་དེ་གི་དུ་རྒྱུ་ནུས་པ་ཐོགས་མེད་དུ་ཡོད་ན་མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར། དེའི་མཇུག་ཐོག་དེ་མ་ཐག་ཏུ་དུ་བ་ངེས་པར་དུ་སྐྱེ་ནི་རེད། དེ་ད་ལྟ་འདི་ན་དུ་བ་མ་ཡོད་ནས་བཟུང་སྟེ་དེ་ལྟ་བུའི་དེ་གི་དེ་རྒྱུ་དེ་མེད་ནི་རྟགས་རེད་ནི་མིན། ཡོད་ན་དེ་ངེས་པར་དུ་སྐྱེ་འདྲ། དེའི་ཕྱིར་ན་ནི་དེ་གི་དངོས་འབྲས་མ་དམིགས་པ་ཟེར་ཡི་ད་ནི། དངོས་འབྲས་མ་དམིགས་པ་ཟེར་གྱི་དེ་དེ་ལྟ་བུ་ཟིག་རེད། དེ་གི་འདི་ན། དུ་བ་ད་རེས་འདི་དུ་རྒྱུ་ནུས་པ་ཐོགས་མེད་མེད་དེ་དུ་བ་མེད་པའི་ཕྱིར་ཟེར་དགོས་འདྲ་ནི་མིན། དུ་བ་མེད་དེ་དུ་རྒྱུ་ནུས་པ་ཐོགས་མེད་མེད་པའི་ཕྱིར་ཟེར་ན་དེ་ཉན་ནི་མ་རེད། དེ་དེ་འབྲས་བུ་མ་དམིགས་པ་དང་། དེའི་འཕྲོ་དུས་དེ་བོ་དེ་རྒྱུ་མ་དམིགས་པ་རེད། ད་མཚན་མོ་རྒྱ་མཚོ་ན་ནི་དེ་བོ་དུ་བ་མེད་དེ་མེ་མེད་པའི་ཕྱིར་ཞེས་པ་ལྟ་བུ་དེ་བོ་རྒྱུ་མ་དམིགས། མཚན་མོ་རྒྱ་མཚོའི་ནང་ན་མེ་དེ་བོ་ཡོད་མེད་ཧ་གོ་འདྲེ་ནི་མི་དུ་བ་ཡོད་མེད་ཧ་གོ་ནི་མ་རེད། དེ་ལྟ་བུའི་དེ་བོ་མེ་མ་དམིགས་པ། དེ་བོ་ཤ་བ་མེད་དེ་ཤིང་མེད་པའི་ཕྱིར་ལྟ་བུ་ཁྱབ་བྱེད་མ་དམིགས་པ་སྟེ་མ་དམིགས་པ་དེ་ལ་རྣམ་པ་བཞི་ཡོད་རེད། དེ་འཕྲོ་དེ་བོ་འགལ་བ་དམིགས་པ་རྣམ་པ་གཉིས་གསུངས་རེད། ད་འགལ་བ་དམིགས་པ་ལ་འགལ་དམིགས་དེ་བོ་དེ་རྟགས་སུ་བཀོད་དེ་ཁྱེར་འོང་ད་ནི། གྲང་རེག་མེད་དེ་དེ་བོ་དེ་ཚ་རེག་སྟོབས་ལྡན་ཡོད་པའི་ཕྱིར་ཞེས་པ་ལ་སོགས་པ་ད་དུ་འོག་ན་བཤད་རྒྱུ་གི་དེ་བོ་སྦྱོར་བ་12་པོ་དེ་རེད། རྣམ་པ་གཉིས་ཡོད་གསུངས་རེད། ཚ་རེག་གོ་བཞི་གྲང་རེག་བཞི་བཀག་པའི་སྦྱོར་བ་16་ཟེར་གསུངས་རེད། དེ་བོ་སློབ་དཔོན་གཙང་ནག་པ་ལ་སོགས་པས་ནི། ཚ་རེག་སྐོར་བཞི་དེ་བོ་ནི་དེ་བོ་གྲང་རེག་སྐོར་བཞི་དེ་ནི་དེ་བོ་བཀག་ནི་རེད་གསུངས་རེད། ཚ་རེག་དེ་ལ་ཡང་ཚ་རེག་གི་ངོ་བོ། རྒྱུ་ནུས་པ་ཐོགས་མེད་དུ་འབྲས་བུ། དེ་འཕྲོ་དེ་བོ་ཁྱབ་བྱེད་དེ་ནི་བཞི་དེ་ད་ནི། དེ་འཕྲོ་དེ་བོ་དེ་གྲང་རེག་ལ་ཡང་ནི་དེ་ལྟ་བུ་བཞི་བོ་འདྲ། བཞི་བོ་དེ་ནི་བཞི་བོ་དེ་བཀག་ཁྱེར་འོང་ད་བཞི་བཞི་16་རེད། དེ་བོ་ཚ་རེག་སྐོར་བཞི་གྲང་རེག་བཞི་བཀག་པའི་སྦྱོར་བ་16་ཟེར་གྱི་འདྲ། ད་དེ་ལ་སྐྱོན་བརྗོད་འདྲ། དེ་བོ་སྐྱོན་བརྗོད་རྒྱུ་གང་གི་སྐྱོན་བརྗོད་འདྲ་ཟེར་ནི་ཡིན་ན། ད་རེས་དེ་བོ་འདི་དཔེར་ན། གྲང་རེག་གི་ངོ་བོ། ད་གྲང་རེག་གི་ངོ་བོ་གྲང་རེག་མེད་དེ། ཚ་རེག་གི་རྒྱུ་ནུས་པ་ཐོགས་མེད་ཡོད་པའི་ཕྱིར། གྲང་རེག་གི་འབྲས་བུ་མེད་དེ། གྲང་འབྲས་སྤུ་ལོང་བྱེད་མེད་དེ། ཚ་རེག་གི་རྒྱུ་ནུས་པ་ཐོགས་མེད་ཡོད་པའི་ཕྱིར། གྲང་རེག་གི་ནི་དེ་བོ་དེ་ཁྱབ་བྱ་བ་མོའི་རེག་པ་མེད་དེ། རྒྱུ་ནུས་པ་ཐོགས་མེད་ཡོད་པའི་ཕྱིར། གྲང་རེག་གི་ནི་དེ་བོ་དེ་རྒྱུ། གྲང་རེག་གི་རྒྱུ་མེད་དེ་དེ་ནུས་པ་ཐོགས་མེད་ཡོད་པའི། ཚ་རེག་གི་རྒྱུ་ནུས་པ་ཐོགས་མེད་ཡོད་པའི་ཕྱིར་ཞེས་པའི་དེའི་སྐོར་བཞི་བོ་དེ་གཏན་ཚིགས་ཡང་དག་ཡིན་ནི་མ་རེད་གསུངས་རེད་དོ། དེ་མིན་གྱི་ཆི་བ་རེད་ཟེར་ན། ནུས་པ་ཐོགས་མེད་ཟེར་གྱི་དེ་མེ་མ་རེད་ཟེར། ནུས་པ་ཐོགས་མེད་ཟེར་གྱི་དེ་བུད་ཤིང་རེད་དོ། བུད་ཤིང་གི་དེ་ཚོགས་པ་ཐ་མ་དེ་ལ་ཟེར་རེད་དོ། བུད་ཤིང་ཡིན་ནས་བཟུང་སྟེ་བུད་ཤིང་ཚ་ཞིང་བསྲེགས་པ་རེད་དམ་མ་རེད་ཟེར་ན། བུད་ཤིང་ཚ་ཞིང་བསྲེགས་པ་མ་རེད་ནི་མིན། བུད་ཤིང་ཚ་ཞིང་བསྲེགས་པ་ཡིན་ན་བུད་ཤིང་ཡང་ནི་མེ་ཡིན་པར་ཐལ་བའི་སྐྱོན་ཡོད་རེད། ཚ་ཞིང་བསྲེགས་པ་མ་རེད། ཚ་ཞིང་བསྲེགས་པ་མ་ཡིན་ནས་བཟུང་སྟེ་དེ་བོ་ཚ་ཞིང་བསྲེགས་པ་མ་ཡིན་པ་ཟིག་རྟགས་སུ་བཀོད་དེ་ཁྱེར་འོང་ད་ནི། གྲང་འབྲས་སྤུ་ལོང་བྱེད་མེད་དེ། གྲང་རེག་མེད་དེ། ཁ་བའི་རེག་པ། བྱེ་བྲག་ཏུ་ཁ་བའི་རེག་བྱ་མེད་དེ་ཟེར་རྟགས་སུ་བཀོད་ན་རྟགས་ཡང་དག་མ་རེད། དེ་དེའི་ཕྱིར་ན་ནི་དེ་བོ་དེ་མེ་མིན་ཞིང་གསུངས། རྒྱུན་མེད་ཕྱིར་ན་འགོག་མི་རིགས་གསུངས་ཏེ། དེ་བོ་ཕྱིར་ན་ཡང་འགོག་རྒྱུ་ཟེར་གྱི་དོན་ནི་དེ་བོ་སྐད་ཅིག་གསུམ་གྱིས་དོན་འགལ་ལྡོག་ཟེར་ད་ནི་སྐད་ཅིག་གསུམ་ཡོད་དགོས་འདྲེ་ནི་མིན། སྐད་ཅིག་གསུམ་མེད་ན་སྐད་ཅིག་གཅིག་གིས་ལྡོག་ཐུབ་ནི་མ་རེད། དེ་ལྟར་འདི་ལ་དེ་བོ་རྒྱུན་ཡང་ཡོད་ནི་མ་རེད། དེ་བོ་རྒྱུ་ནུས་པ་ཐོགས་མེད་ཟེར་གྱི་དེ་ཚོགས་པ་ཐ་མའི་སྐད་ཅིག་མ་གཅིག་པུ་དེ་ལ་ཟེར་འདྲེ། རྒྱུན་མེད་ཕྱིར་ན་དེ་བོ་དེ་འགོག་ནུས་ནི་མ་རེད་ནི། དེའི་ཕྱིར་ན། དེ་ཆ་སྐབས་བཞི་བོ་དེ་ནི་དེ་བོ་འདི། རྒྱུ་ནུས་པ་ཐོགས་མེད་ཀྱི་དེ་འགོག་བྱེད་ཀྱི་ཁྱེར་འོང་ད་གཞན་པ་ཆ་ག་འགོག་ཟེར་གྱི་དེ་མི་འཐད་གི་གསུངས་རེད། དེ་འགོག་ཐུབ་ནི་མ་རེད་གསུངས། འགོག་མི་ནུས་གསུངས། ད་དེ་ཟིག་གི་རྒྱུ་ནུས་པ་ཐོགས་མེད་ཀྱི་ནི་དེ་བོ་དེ་འགོག་མ་ཆོག་ནས་བཟུང་སྟེ་དེ་བོ་ད་གྲང་ད་རེས་ཙན་དན་གྱི་ནི་དེ་བོ་ད་གྲང་རེག་འདི་ཙན་དན་གྱི་མེ་གི་ནི་དེ་བོ་དེ་ཁྱབ་བྱ་བྱེ་བྲག་བཀོད་ཀྱི་དེ་ཡང་དེ་བོ་བཀོད་ཆོག་ས་མ་ག་དེ་བོ་ཕྱིར་མེ་ཙམ་གྱི་བཀོད་དགོས་ཀྱི་ན་དེ་འདྲ་ནི་མ་རེད། ཙན་དན་གྱི་མེ་མེ་རེད་གསུངས་རེད། མེ་ནས་བཟུང་སྟེ་དེ་བོ་དེ་ད་རེས་འདི་ལྡོག་ཕྱོགས་དེ་བོ་གྲང་རེག་དང་འགོག་ཐུབ་ནི་རེད། དེ་འདྲ་དེ་བོ་ད་དེ་ལྟ་བུའི་བྱེ་བྲག་རྟགས་སུ་བཀོད་ཆོག་དགོས་འདྲ་ནི་མིན། གལ་ཏེ་བྱེ་བྲག་རྟགས་སུ་བཀོད་མ་ཆོག་ན་མུན་པ་སེལ་བར་བྱེད་པ་ལ་ཡང་ནི་དེ་བོ་སྣང་བ་ཙམ་རྟགས་སུ་བཀོད་ན་མ་གཏོགས་པ་སྒྲོན་མ་དང་ཉི་མའི་སྣང་བ་དང་ཟླ་བའི་སྣང་བ་དང་རྒྱུ་སྐར་གྱི་སྣང་བ་ལ་སོགས་པ་གཏན་ནས་དེ་བོ་བྱེ་བྲག་རྣམས་བཀག་བྱེ་བྲག་རྣམས་རྟགས་སུ་བཀོད་པའི་རྣམ་གཞག་གཏན་ནས་མེད་པར་འགྱུར་འགྱོ་འདྲ་ད་དེ་མེད་ཚེ་སུ་ཞིག་གིས་ཟེར་ཐུབ་ནི་མ་རེད། དེའི་ཕྱིར་ན་དེ་བོ་ཁྱབ་བྱ་རྟགས་སུ་བཀོད་ཀྱི་ཅན་པོ་དེ་དེ་བོ་དེ་ཡང་དག་ཡིན་འདྲ། ཉེར་ལེན་གྱི་ནི་ད་རེས་འདི་ཁྱབ་བྱ་རྟགས་སུ་བཀོད་པ་དེ་ཡང་དག་རེད་གསུངས། ད་བླ་མ་མི་ཕམ་ཚང་གིས་གསུངས་ན་ཁྱབ་བྱ་རྟགས་སུ་བཀོད་པ་ཡང་ནི་དེ་བོ་དོན་གྱི་མདོར་ན་མེ་གི་ནང་དུ་འདུ་བ་ནི། ད་མདོར་ན་དེ་བོ་ད་རེས་འདི་དེ་ཡང་མེ་གི་ནང་དུ་འདུ་བ་ནི། དེ་ཟིག་གི་དེ་བོ་འགོག་ནུས་ཤག་ཤག་ཟིག་གི་དེ་བོ་ད་ལྡོག་མ་བརྒྱད་ཡ་གི་གསུངས་ནས། དེ་རྣམ་འགྲེལ་གྱི་ནང་ན་དེ་མོ་གསུངས་ནི་ཡིན། ད་ལོགས་སུ་བྱས་བལྟས་ན་12་ཡོད་རེད། ད་དེ་བྱས་ན་མ་བྱས་ན་ཆེ་ན་ཆོག་འདྲ། དེ་གཞུང་ལས་རྣམ་གཞག་མང་བཤད་ཀྱང་འགོག་ནུས་སྔ་མ་12་ཡིན་གསུངས་རེད། ད་གཞུང་གི་ནང་ན་རྣམ་གཞག་མང་བོ་དེ་གི་བཤད་པ་བླ་མ་མི་ཕམ་ཚང་གི་རྣམ་འགྲེལ་གྱི་ནང་གསུངས་ཡོད་ན། རྣམ་ངེས་ལ་སོགས་པར་རྣམ་ངེས་དང་གཏན་ཚིགས་ཐིགས་པ་ལ་སོགས་པའི་ནང་ན་འགའ་རེ་གི་ནང་ན་དགུ་འགའ་རེ་གི་ནང་ན་དེ་གི་11་། དེ་མོ་ཡིན་ད་ནི་དེ་གི་ད་རེས་འདིའི་རྣམ་གཞག་བཤད་ལུགས་དེ་གི་མི་འདྲ་འདྲ། ད་ནི་ད་འདི་ན་སློབ་དཔོན་མཛེས་ད་རེས་དེ་གི་གསུངས་པ་བཞིན་དུ་ནི་དེ་གི་འགོག་ནུས་སྔ་མ་12་ཡིན་གསུངས་ནས། ད་ད་རེས་འདི་གྲང་རེག་གི་ནི་དེ་གི་སྐོར་བཞི་བོ་དེ། དེ་འཕྲོ་ཚ་རེག་གི་ནི་དེ་གི་རྒྱུ་ནུས་པ་ཐོགས་མེད་མ་གཏོགས་པའི་དེ་གི་གསུམ་པོ་དེ་གི་ནི་བཀག་ཁྱེར་འོང་དེ་གི་བཞི་གསུམ་12་གི་ལོག་སོང་རེད། དེ་དེ་གི་ད་རེས་དེ་དེ་གི་12་ཡིན་སོང་རེད། དེ་12་གི་ལོག་རེད། ད་དེ་ལ་དཔེར་བརྗོད་བྱ་ག་དེ་གི་འདི་འགྲེལ་བ་ཆེ་གི་ནང་ན་གཅིག་རེད་མང་གི། དེ་འཕྲོ་དེ་གི་འདི་རྟགས་རིགས་ཆེ་གི་ནང་ན་དེ་གི་ད་འདིའི་ནང་ན་བཤད་རྒྱུ་དེ་ལོགས་སུ་བཀོད་ནས་བཤད་རྒྱུ་རེད། དེ་ཟིག་གི་མི་གོ་ཅང་མ་ཁི། ད་དེའི་ནང་ནས་དེ་གི་འདི་ད་རེས་དཔེར་ན་ད་གྲང་རེག་གི་ནི་རང་བཞིན་དང་འགལ་བའི་རང་བཞིན་དམིགས་པ་ཟེར་ཁྱེར་འོང་དུས་དེ་གི་ད་འདི་ན་ད་རེས་གྲང་རེག་མེད་དེ། ཚ་རེག་སྟོབས་ལྡན་དམིགས་པའི་ཕྱིར་ཞེས་པ་ལྟ་བུ་རང་བཞིན་དང་འགལ་བའི་རང་བཞིན་དམིགས་པ་ཟེར་རེད། དེའི་འཕྲོ་དེ་དེ་གི་རང་བཞིན་དང་འགལ་བའི། དེ་བཞིན་དུ་ནི་དེ་གི་ད་རེས་འདི་རང་བཞིན། རྒྱུ་དང་འགལ་བའི། རྒྱུ་དང་འགལ་བའི་རང་བཞིན་དམིགས་པ། རྒྱུ་དང་འགལ་བའི་རང་བཞིན་དམིགས་པ་ཟེར་གྱི་ཟིག་འདི། རྒྱུ་དང་འགལ་བའི་རང་བཞིན་དམིགས་པ་ཟེར་དེ་དཔེར་ན། གྲང་འབྲས་སྤུ་ལོང་བྱེད་མེད་དེ། ཚ་རེག་སྟོབས་དང་ལྡན་པ་ཡོད་པའི་ཕྱིར་ལྟ་བུ་རེད། ད་དེ་ལ་ལས་བསམ་ནས་ན་དེ་གི་གྲང་འབྲས་སྤུ་ལོང་བྱེད་འབྲས་བུ་རེད་ནི་དེ་ཚིག་གི་འབྲས་བུ་དང་འགལ་བའི་རང་བཞིན་དམིགས་པ་ཟེར་དགོས། དེ་འཕྲོ་དེ་གི་བསམ་ན་འབྲས་བུ་དང་འགལ་བའི་རང་བཞིན་དམིགས་པ་ཟེར་ཉན་ནི་མ་རེད། དེ་གི་རྒྱུ་དང་འགལ་བའི་རང་བཞིན་དམིགས་པ་ཟེར་གོ་འདྲ། དེར་སྒོར་གྱི་ཆེ་བ་རོབ་ཟེར་ན་དེ་གི་ད་རེས་དེ། དེ་ཚ་རེག་དང་གྲང་རེག་གཉིས་ཀ་འགལ་བ་རེད་མ་གཏོགས་པ་ད་རེས་དེ་ཚ་རེག་དང་ནི་གྲང་འབྲས་སྤུ་ལོང་བྱེད་གཉིས་ཀ་འགལ་བ་དེ་འཕྲོ་དེ་གི་མ་རེད། ཚ་རེག་དང་ནི་གྲང་རེག་བྱེད་གཉིས། ཚ་རེག་དང་ནི་དེ་གི་གྲང་རེག་གཉིས་ཀ་འགལ། ད་ཚ་རེག་དེ་མེད་པའི་སྟོབས་ཀྱིས་གྲང་འབྲས་སྤུ་ལོང་བྱེད་ཀྱང་ནི་མེད་ཀྱི་འོ་ན་དེ་ཟིག་གི་འགལ་བ་ཨེ་མ་ཡིན་ཟེར་ན། ད་དེ་མོ་ཙམ་ཟིག་འགལ་བ་མ་རེད་མ་གཏོགས་པ་དེ་ཟིག་གི་དེ་གི་ད་རེས་དེ་གི་འདི། དེ་ཡིན་ན་ནི་དེ་གི་ད་རེས་འདི་དཔེར་ན་ནི། སྟ་རེ་གི་ཤིང་བཅད་ན་ཤིང་གི་ཐོག་དང་ནི་ཤིང་གི་བྱ་ལ་སོགས་པ་ཡང་མེད་པར་འགྱུར་ནི་རེད། གཞན་དུ་འགྲོ་བར་འགྱུར་ནི་རེད། དེ་ཟིག་གི་དེ་གཉིས་ཀ་ཡང་འགལ་བ་ཡིན་པར་ཐལ་བ་ལ་སོགས་པའི་དེ་དཔེར་བརྗོད་ཤིན་ཏུ་ནས་ཀྱང་མང་གི། ད་དེ་ཙམ་ཟིག་འགལ་བ་ཟེར་ན། ཁྱད་པར་དུ་ཡང་དེ་འཕྲོ་དེ་འབྲས་བུ་དང་འགལ་བའི་འབྲས་བུ་བཤད་ཀྱང་འདུས་ཏེ། གྲང་འབྲས་སྤུ་ལོང་བྱེད་མེད་དེ། གྲང་འབྲས་སྤུ་ལོང་བྱེད་མེད། གྲང་འབྲས་སྤུ་ལོང་བྱེད་མེད་དེ། དེ་འཕྲོ་དེ་གི་དུ་བ་དྲག་ཏུ་འཆར་བ་ཡོད་པའི་ཕྱིར་ཟེར་གྱི་ད་དེ་གཉིས་ཀ་དེ་གི་དེ་འཇོག་གི་ལོག་འགྱོ་འདྲ། ད་ནི་དེ་གཉིས་ཀ་འབྲས་བུ་དང་འགལ་བའི་འབྲས་བུ་དམིགས་པ་རེད་ཟེར་ནས་ན། དེ་དེ་གཉིས་ཀ་འགལ་བ་མ་རེད། དེ་གི་དུ་བ་ནི་དེ་གི་ཚ་བ་མ་རེད། སྐྲག་པ་མ་རེད། དེ་གི་ད་རེས་གྲང་འབྲས་སྤུ་ལོང་བྱེད་ནི་དེ་གི་དེ་གྲང་རེག་མ་རེད། དེ་ན་དེ་གཉིས་ཀ་ཡང་དེ་གི་ཕན་ཚུན་འགལ་ཁ་ཉན་ནི་མ་རེད། དེ་འདི་དུ་ཤ་ག་ཁ་སང་འོ་ལ་ཡང་ནི་དེ་གི་དེ་འབྲས་བུ་དང་འགལ་བའི་རྒྱུ། རྒྱུ་དེ་རྒྱུ་དང་འགལ་བའི་འབྲས་བུ་དམིགས་པ་དང་ནི། འབྲས་བུ་དང་འགལ་བའི་རྒྱུ་དམིགས་པ་ལ་སོགས་པ་དེ་མོའི་སྒོ་ནས་ཁྱད་པར་ཕྱེ། དེ་བཤད་དགོས་འདྲ། ད་ལྟ་བླ་མ་མི་ཕམ་ཚང་གི་རྣམ་འགྲེལ་གྱི་ནང་ན་བཤད་ལུགས་ལྟར་དུ་ཡིས་དེ་གི་དེ་འཇོག་དགོས་འདྲ། མཁས་འཇུག་གི་ནང་ན་འདི་དང་དེ་གི་དེ་ཡིག་ནོར་ཁུ་ཅི་ཟིག་དེ་གི་ཡིག་འབྲུ་དེ་གི་རྒྱུ་དང་ནི་འབྲས་བུ་ཟེར་གྱི་གཉིས་ཀའི་ཡིག་འབྲུ་སྔ་ཕྱི་གཉིས་ཀ་སྔ་ཕྱི་ཟིག་སྣོག་བཞག་ན་དེ་བས་ཀྱང་དགོས་ནི་མ་རེད། དེ་ན་མ་རེད། ཡི་གེ་ཆེ་བོ་ཟིག་ཀྱང་ནོར་རོ་ནི་མ་རེད། ད་རེས་འདི་རྒྱུ་དང་འབྲས་བུ་དང་ཁྱབ་བྱེད་དང་འགལ་བ་དམིགས་པ་ཟེར་ཀྱང་དེ་རིགས་འཕྲོ་དག་གི་འཕྲོ་སྒྲིག་འོ་ནོ་ནང་གི་རྒྱུ་དང་འབྲས་བུ་ཟེར་འོ་ནོ་དེ་འབྲས་བུ་དང་རྒྱུ་གཉིས་ཀ་སྔ་ཕྱི་ཟིག་སྣོག་ན་དེ་ཉན་མྱོང་རེད། དེ་བས་ཀྱང་དགོས་ནི་མ་རེད། དེ་དེ་ཟིག་གི་དེ་ཡི་གེ་མ་དག་ནི་རེད་ཟེར་དགོས་རེད། ཡི་གེ་མ་དག་ནི་མ་རེད། དེ་ནང་ན་བ་ཀྱོ་དེ་བླ་མ་མི་ཕམ་ཚང་གི་དགོངས་པ་དེ་མོ་ཡིན་ནི་རེད་ཟེར་ནས་ན། དེ་ཟིག་གི་ད་རེས་གོང་ན་དེ་ད་རེས་དངོས་འབྲས་མ་དམིགས་པ་ཟེར་གྱི་དེ་ཡང་ནི་དེ་ཡང་བླ་མ་མི་ཕམ་ཚང་གི་དགོངས་པ་དེར་ཡིན་གྱི་བྱས་ཞོག་ད་ནི་དེ་ཡི་གེ་མ་དག་ནི་རེད་ཟེར། ཡི་གེ་མ་དག་ནི་མ་རེད་ཟེར་ཞོག་ད། དེ་འདྲའི་དེ་ཚད་མའི་དགོངས་པ་གཏན་ནས་མ་རེད། དེ་འདི་ན་མུན་དཀྱིལ་པོ་དེ་ཚད་མའི་ནང་ན་དེ་དུ་བ་མེད་པའི་དེ་རེད་འདི། འདི། དངོས་རྒྱུ་ནུས་པ་ཐོག་མེད་མེད་པའི་ཕྱིར་ན་ནི་དེ་ད་རེས་དུ་བ་དུ་བའི་དངོས་རྒྱུ་མེད་པའི་ཕྱིར་ན་དུ་བ་མ་ཁི་ཟེར་དེ་མོ་གི་དགག་སྒྲུབ་བྱེད་ཀྱི་ཟིག་ཚད་མའི་ནང་ན་རྣམ་གཞག་གཏན་ནས་ཡོད་མ། དེ་རིགས་པ་ཡང་དག་ཟིག་མ་རེད་ནི། དེ་དེ་ཟིག་གི་དེ་ཡང་བླ་མ་མི་ཕམ་ཚང་གི་དགོངས་པ་རེད་ཟེར་གྱི་འཇོག་ནི་རེད་ནི། དེ་བྱ་ཀ་མ་རེད། དེ་གནས་སྐབས་ན་ཡི་གེ་མ་ཉན་རེད། དེ་འགབ་ཏུ་ན་ཡང་ནི་དེ་གནས་སྐབས་ན་ཡི་གེ་རྒྱུ་དང་འབྲས་བུ་ཟེར་གྱི་གཉིས་ཀ་རྒྱུ་ཟེར་དགོས་འདྲ་དང་འབྲས་བུ་ཟེར་ཡི་དེ་དེ་བཞག་འོ་འདྲ། དེ་རྒྱུ་འབྲས་ཟེར་གྱི་དེ་གཉིས་ཀ་ནི་རྒྱུ་ཟེར་གྱི་འབྲས་བུ་ཟེར་གྱི་སྣོག་གི་ཁྱེར་འོང་རྒྱུ་ཟེར་ཁྱེར་འོང་དེ་ཟེར་དང་གོ། འགབ་གི་དེ་གཉིས་ཀ་རྒྱུ་འབྲས་བུ་ཟེར་གྱི་གཉིས་ཀ་སྣོག་ཅང་དགོས་མ་སྔ་ཕྱི་ཟིག་བརྗེ་བཞག་ན་དེ་ཉན་ཡོང་འདྲ། དེ་དེ་མོ་ཙམ་ཟིག་རེད། དེ་བླ་མ་མི་ཕམ་ཚང་གི་དགོངས་པ་དེ་རེད་ནི་མི་དེ་ཅང་མཁན་ཞིག་གི་ནང་ན་དེ་བླ་མ་མི་ཕམ་ཚང་གི་དགོངས་པ་ཡིན་གྱི་དབང་དུ་བྱས་ནས། དགག་པ་བརྗོད་དགོས་ནི་ན་དེ་གི་དེ་ཀླད་གི་དེ་ན་དེ་བས་ཆེ་ཟིག་དགག་པ་བརྗོད་ཀྱི་ཡག་གི་དེ་དེ་ཟིག་གི་དེ་རེད། ད་དེ་མ་གཏོགས་པ་འདིའི་དཔེ་བརྗོད་ཆ་ག་ཅང་བཤད་མི་དགོས་གི་ཆེ་གི་གོ། དེ་གི་འགལ་བ་དམིགས་པ་རྣམ་གཉིས་ཚ་རེག་བཀོད་བཞི་འོ་དེ་ཟིན་རེད་ཡ། རྒྱུན་མེད། འགོག་ནུས་སྔ་མ་12ཡིན་ཟེར་ཟིག་ད་དེ་མ་གཏོགས་པ་དེ་གཞན་ནི་མི་བཀོད་ཀྱི་གཞན་ཅང་མ་ཁི། དེ་འཕྲོས་ཕན་ཚུན་སྤང་། ཕན་ཚུན་སྤང་བ་དངོས་ལ་ནི། ད་ལྟའི་ཡན་ཆོད་ཀྱི་དེ་གི་ད་རེས་འདི་ལྷན་ཅིག་དམིགས་གནས་འགལ་གྱི་དབང་དུ་བྱས་ནས་བཤད་འདི། ད་ཕན་ཚུན་སྤང་འགལ་གྱི་དབང་དུ་བྱས་པའི་རྟགས་རེད། ཕན་ཚུན་སྤང་འགལ་ལ་བརྟེན་པའི་རྟགས་རེད་དོ། ཕན་ཚུན་སྤང་བ་དངོས་ལ་ནི་རྟག་དང་རྟག་ཅན་ཡོད་མ་ཡིན་ཟེར། ད་ཕན་ཚུན་སྤང་བ་དངོས་ཟེར་གྱི་དེ་རྟག་དང་མི་རྟག་ལྟ་བུ་རེད། དཔེར་ན་མི་རྟག་པ་མ་ཡིན་ཏེ་རྟག་པ་ཡིན་པའི་ཕྱིར། རྟག་པ་མ་ཡིན་ཏེ་མི་རྟག་པ་ཡིན་པའི་ཕྱིར་ཟེར་དེ་མོ་གཏན་ཚིགས་ཟིག་བཀོད་ཀྱི་ཡོད་ནི་མ་རེད། དེ་ཆི་རེད་འོ་ཟེར་ན་མེད་ཀྱི་ཆི་རེད་ཟེར་ན། མི་རྟག་པ་མ་ཡིན་ཏེ་རྟག་པ་ཡིན་པའི་ཕྱིར་ཟེར་ན་ཕ་རོལ་པོའི་རྟག་པ་ཡིན་པར་གོ་ཡོད་ནི་བཟུང་སྟེ། ད་དེ་ལ་མི་རྟག་པ་མ་ཡིན་ཏེ་ཟེར་སྒྲུབ་དགོས་དོན་ཡོད་ནི་མ་རེད། དེའི་ཕྱིར་ན་ནི་དེ་གི་དེ་ལ་རྟག་དང་རྟག་ཅན་དངོས་སུ་ཡོད་ནི་མ་རེད་གསུངས། དེའི་ཁྱད་པར་བྱེད་པ་ནི་ཁྱབ་བྱེད་འགལ་བ་དམིགས་པ་ཡིན་གསུངས་ནས། ད་དེ་དཔེར་ན། རྟག་པ་མ་ཡིན་ཏེ་བྱས་པ་ཡིན་པའི་ཕྱིར་ལྟ་བུ་ཟིག་ཡིན་ན་དེ་གི་དེའི་ཁྱབ་བྱེད་འགལ་བ་ཟེར་འདི་དེ་གི་རྟག་པ་མ་ཡིན་ཏེ་དེ་གི་བྱས་པ་ཡིན་པའི་ཕྱིར་ཟེར། ད་རྟག་པའི་དེ་གི་ཁྱབ་བྱེད་དེ་དེ་གི་མ་བྱས་པ་རེད། དེ་གི་རྟག་པའི་ཁྱབ་བྱེད་དེ་མ་བྱས་པ་རེད། དེའི་རྟག་པའི་ཁྱབ་བྱེད་མ་བྱས་པ་དེ་དང་ནི་ དེ་གི་བྱས་པ་དེ་གཉིས་ཀ་དངོས་འགལ་གི་ལོག་བསྡད་རྒྱུ་འདྲ། དེ་གི་དེ་ལ་ཁྱབ་བྱེད་འགལ་བ་དམིགས་པ་ཟེར་འདྲ། དེ་དེ་གི་དེའི་ཁྱད་པར་དུ་བྱས་པ་ཟེར་གྱི་དེ། ཁྱད་པར་དུ་བྱས་པ་ཟེར་གྱི་བོ་ཡང་དེ་རེད། དེ་གི་ད་རེས་འདི། རྟག་པའི་དེ་གི་ད་རེས་འདི་ཁྱབ་བྱེད་དུ་གྱུར། རྟག་པའི་ཁྱབ་བྱེད་དུ་གྱུར་པ་དེ་མ་བྱས་པ་རེད། དེའི་དངོས་འགལ་དུ་དེ་དེའི་ད་རེས་དེ་གི་འདི་འགལ་ཟླ་དེ་ནི་དེ་གི་དེ་བྱས་པ་རེད། ད་བྱས་པ་རྟགས་སུ་བཀོད་དེ་ཁྱེད་རང་འདི་དེ། དེ་གི་བྱས་པ་རྟགས་སུ་བཀོད་བྱུང་དུས་དེ་གི་ད་རེས་དེ་འདི་བྱས་པ་དེ་ནི་དེ་གི་བྱས་པ་དེ་ནི་མི་རྟག་པའི་ནི་དེ་གི་ད་རེས་འདི་ཁྱབ་བྱ་གི་ལོག་བསྡད་རྒྱུ་འདྲ། བྱས་པ་དེ་མི་རྟག་པའི་ཁྱབ་བྱ་རེད། དེ་དེ་གི་མི་རྟག་པའི་ཁྱབ་བྱ་དེ་ནི་དེ་གི་ད་རྟགས་སུ་བཀོད་རྒྱུ་འདྲ། དེ་འདྲ་ཟིག་བལྟས་ན་དེ་གི་དེ་ཁྱབ་བྱེད། ཁྱབ་བྱེད་དེ་གི་ད་རེས་འདི་མ་བྱས་པ་དེ་དང་ནི་འགལ་བ་ནི་རེད་གསུངས་རེད། དེ་ཁྱབ་བྱེད་འགལ་བ་དམིགས་པ་ཡིན་གསུངས། ཚད་མས་གནོད་པའི་འགལ་བ་ཡང་ཁྱབ་བྱེད་དམིགས་པར་ཁྱབ་བྱེད་འགལ་བ་དམིགས་པར་འདོད། ད་དེ་གཉིས་དོན་གཅིག་རེད། དེ་གི་ཚད་མས་གནོད་པའི་འགལ་བ་ཟེར་གྱི་དེ་གང་ལྟོས་པ་ཅན་ཡིན་ན་དེ་གི་ད་རེས་དེ་ངེས་པ་མ་ཡིན་པས་ཁྱབ་ཟེར། ཁྱབ་ཟེར་གྱི་དང་། གང་དེ་གི་དེ་མ་ལྟོས་པ་ཡིན་ན་དེ་གི་ངེས་པ་ཡིན་པས་ཁྱབ་ཟེར། གང་ལྟོས་པ་ཅན་ཡིན་ན་དེ་གི་ད་མ་ངེས་པ་ཡིན་ཏེ། དཔེར་ན་གོས་ཀྱི་ཚོན་བཞིན་ལྟ་བུ་དང་། གང་དེ་གི་ད་རེས་དེ་གང་མ་ལྟོས་པ་ཡིན་ན་ནི་དེ་གི་ངེས་པ་ཡིན་པས་ཁྱབ་སྟེ་ཟེར། དེའི་ཕྱིར་ན་དེ་གི་ད་རྒྱུ་ཚོགས་པ་ཐ་མའི་སྐད་ཅིག་མ་ཡང་ནི་དེ་གི་དེ་འཇིག་པ་གཞན་ལ་མ་ལྟོས་པའི་ཕྱིར་ཞེས་པ་ལྟ་བུ་དེ་མོ་དེ་གི་ད་རེས་འདི་སྔན་ཆད་དེ་གི་འདི་འབྲེལ་བ་བརྟག་པའི་སྐབས་ན་ནི་དེ་གི་བཤད་རྒྱུ་ནང་གནོད་པ་ཅན་གྱི་གཏན་ཚིགས་ཀྱི་སྐབས་ན་འོ་དེ་རེད། ད་དེ་ཡང་ཁྱབ་བྱེད་འགལ་བ་དམིགས་པའི་ནང་དེ་གི་འདི་འགྱོ་འདྲ་གསུངས་རེད། དེ་ཆི་རིགས་རེད་ཟེར་ནས་ན་ནི་དེ་གི་ལྟོས་པའི་དེ་གི་གཏན་ཚིགས་དེ་གི་ནི་ལྟོས་པའི་གཏན་ཚིགས་དེ་གི་ནི་ངེས་པ་དེ་དེ་གི་བཀག་གི་ཁྱེད་རང་འདི་དེ། ད་དེ་གི་ལྟོས་པའི་དེ་གི་ད་རེས་འདི་ཁྱབ་བྱེད་དེ་ནི་མ་ངེས་པ་རེད། མ་ངེས་པ་དེ་ད་ནི་ངེས་པ་དེ་གཉིས་ཀ་ནི་དེ་གི་དངོས་འགལ་རེད། དེའི་དངོས་འགལ་གྱི་ཁྱད་པར་དུ་བྱས་པ་དེ་ནི་དེ་གི་དེ་ལྟོས་པ་རེད་ནི། དེ་ཟིག་གི་དོན་གི་དེ་གི་ཁྱབ་བྱེད་འགལ་བ་དམིགས་པ་དེའི་ཁྱད་པར་དུ་བྱས་པ་ཅན་པོ་དོན་གཅིག་གི་ལོག་འདྲ། དེ་ངག་གི་སྦྱོར་ལུགས་མི་འདྲ་བ་མིང་མི་འདྲ་བ་རེད་མ་གཏོགས་པ་གནད་གཅིག་རེད་དེ། དེ་ཡང་ནི་དེ་གི་ཁྱབ་བྱེད་འགལ་བ་དམིགས་པར་འདུ་གསུངས། དངོས་འབྲེལ་བཀག་ཟིན་ལྷན་ཅིག་ན། དམིགས་ནས་ཚོགས་པས་བསྐྱེད་པ་འཁྲུལ་གསུངས་ནས། ད་འདི་མན་ཆད་ཀྱི་ནི་གོང་དུ་བཤད་ཟིན་པའི་དེ་གི་དགག་རྟགས་དེ་དག་གི་ནི་འབྲེལ་བ་དེ་ནི་དེ་གི་བཤད་འདྲ། དགག་རྟགས་དེ་དག་གཅིག་མེད་ན་དེ་གི་དེ་གཅིག་མེད་པར་ཤེས་པའི་རྒྱུ་མཚན་དུ་ཆི་ཟིག་ལ་བརྟེན་ནས་དེ་གི་དེ་ཤེས་ཡོད་ནི་རེད་ཟེར་ན་ཟེར། དཔེར་ན་ད་རེས་གོང་ན་ནི་དེ་གི་ད་རེས་འདི་རྒྱུ་མེད་པའི་སྟོབས་ཀྱིས་འབྲས་བུ་མེད་པར་ཤེས་ཀྱི་འདྲ་འདྲ། དངོས་འབྲེལ་མེད་པའི་སྟོབས་ཀྱིས་ནི་དེ་གི་དངོས་རྒྱུ་མེད་པ་ཤེས་ཀྱི་འདྲ། དེ་མོ་ཡོད་གི་ན། སྤྱིར་ན་རྒྱུ་མེད་པའི་སྟོབས་ཀྱིས་འབྲས་བུ་ཤེས་པ་དེ་ནི་སྒྲ་ཇི་བཞིན་པར་དེ་གི་ཁས་བླངས་ཆོག་ནི་རེད། འབྲས་བུ་མེད་པའི་སྟོབས་ཀྱིས་དེ་གི་རྒྱུ་མེད་པར་ཤེས་དགོས་ནི་ཡིན་ན། དེ་གི་དེ་འབྲས་བུ་རྒྱུ་འབྲས་ཁྱད་པར་ཅན་དེ་གི་དངོས་འབྲས་མེད་པའི་ཕྱིར་ན་དངོས་རྒྱུ་མེད་གི་ཟེར། དེ་ཟེར་དགོས་འདྲ་ནི་མིན། སྤྱིར་རྒྱུ་མེད་པའི་སྤྱིར་འབྲས་བུ་མེད་པ་ཙམ་ཟིག་གིས་དེ་གི་རྒྱུ་མེད་ཟེར་ཁྱེར་འོང་ད་ནི་ཟེར་དགོས་ན། ད་རེས་དེ་གི་དབུ་མའི་སྐབས་སུ་དོན་དཔྱོད་རིགས་པ་བཤད་དུས་དེ་ལྟ་བུའི་སྒོ་ནས་དགག་སྒྲུབ་བྱེད་ཀྱི་ཚད་མ། ད་རེས་དབུ་མ་རྩ་བ་ཤེས་རབ་ལ་སོགས་པའི་ནང་བཤད་རྒྱུ་འདྲ་ནི་མིན། ཚད་མའི་སྐབས་སུ་འབྲས་བུ་མེད་པ་ཙམ་ཟིག་གིས་རྒྱུ་མེད་པར་སྒྲུབ་ཐུབ་ནི་མ་རེད། དེའི་ཕྱིར་ན་ནི་དེ་གི་དེ་དངོས་འབྲས་མེད་པའི་སྟོབས་ཀྱིས་དངོས་རྒྱུ་སྒྲུབ་དགོས་འདྲ། ད་དེ་ལ་སོགས་པའི་དེ་གི་རྒྱུ་འབྲས་སྒྲུབ་ལུགས་ཟེར་ག་དེ་ཆ་ག་ཆི་ཟིག་གི་སྟོབས་ཀྱིས་དེ་གི་འབྲེལ་བ་གང་གི་སྟོབས་ཀྱིས་ནི་དེ་གི་དེ་སྒྲུབ་འོང་ནི་རེད་ཟེར་ན་ཟེར། དེ་གང་གི་སྟོབས་ཀྱིས་སྒྲུབ་འདྲ་ཟེར་ན་ནི། འདི་དངོས་འབྲེལ་བཀག་ཟིན་སོང་ནས། ད་དངོས་པོ་དོན་རང་མཚན་གྱི་སྟེང་ན་འབྲེལ་བ་ཡོད་པ་ནི་སྔར་འབྲེལ་བ་བརྟག་པའི་སྐབས་སུ་ནི་དེ་བཀག་ཚར་ནི་རེད། གང་ལྟར་རུང་བློ་ངོའི་འབྲེལ་བ་ཟིག་ཡིན་དགོས་འདྲ། དེ་གི་ལྷན་ཅིག་ན་དམིགས་ནས་ཚོགས་པས་བསྐྱེད་པ་འཁྲུལ་གསུངས། ལྷན་ཅིག་དམིགས་གནས་པ་ད་རེས་གོང་ན་ནི། ལྷན་ཅིག་དམིགས་གནས་ཀྱི་འགལ་བ་ཆ་ག་ནི་དེ་གི་གྲང་རེག་མེད་དེ། ཚ་རེག་སྟོབས་ལྡན་དམིགས་པའི་ཕྱིར་ཞེས་པ་ལྟ་བུ་ཟིག་དེ་ཡོད་ན། དེའི་འབྲེལ་བ་དེ་གང་ལས་བྱུང་ནི་རེད་ཟེར་ནས་ན། འགའ་ཞིག་གིས་ཟེར་ནས་ན་ནི་དེ་གི་ད་རེས་འདིའི་ཚོགས་པ་གིས་བསྐྱེད་ཀྱང་རེད། དེ་ཡང་ཚོགས་པ་དེ་གང་རེད་ཟེར་ན། ཚ་རེག་སྟོབས་དང་ལྡན་པ་གི་ནི་དེ་གི་འདིའི་ཚ་རེག་སྟོབས་དང་ཚ་རེག་གྲང་རེག་གི་ནི་དེ་གི་རྒྱུ། གྲང་རེག་གི་ཁྱབ་བྱ། གྲང་རེག་གི་ངོ་བོ། གྲང་རེག་གི་འབྲས་བུ་སྟེ། བཞི་པོ་དེ་གང་ཡང་དེ་འདྲ་དེ་གི་དེ་མེད་པའི་དེ་གི་བཞི་པོ་དེ་མེད་པའི་ཚོགས་པ་དེའི་ཚོགས་པ་དེའི་སྟོབས་ཀྱིས་དེ་དེ་གི་ད་རེས་གྲང་རེག་དེ་ནི་ཡོད་པ། གྲང་རེག་ཡོད་པའི་འབྲེལ་བ་དེ་དེ་གི་བསྐྱེད་ཀྱང་ནི་རེད་གསུངས་ཏེ། དེ་ཆ་ག་བཞི་བོ་དེ་མ་ཡོད་དུས་གྲང་རེག་ད་རེས་འདིའི་གྲང་རེག་གི་བཞི་བོ་དེ་མེད་དུས་དེ་ཚ་རེག་དེ་ནི་དེ་གི་དེ་ཡོད་འདྲ། དེ་གི་འབྲེལ་བ་དེ་དེ་གི་བསྐྱེད་ཀྱང་རེད། ཡང་མིན་ན་དེ་གི་ད་རེས་ཚ་རེག་གི་ནི་དེ་གི་དབང་དུ་བྱས་པའི་དེ་གི་ཚ་རེག་གི་ད་རེས་འདིའི་འབྲས་བུ་དང་ནི་ཚ་རེག་གི་རྒྱུ་ལ་སོགས་པ་བཞི་བོ་དེ་མེད་པའི་ཚོགས་པ་དེ་གི་དེ་གི་དེ་ལྷན་ཅིག་དམིགས་གནས་པའི་འགལ་བའི་འབྲེལ་བ་གྲང་རེག་དེ་ཡོད་འདྲ་ནི་དེའི་འབྲེལ་བ་དེ་དེ་གི་བསྐྱེད་ཀྱང་རེད་ཟེར། དེ་ཟེར་འདྲ། དེ་དམིགས་གནས་ཚོགས་པས་བསྐྱེད་པ། ལྷན་ཅིག་དམིགས་གནས་པ་དེ་ཚོགས་པ་གིས་བསྐྱེད་ཀྱང་རེད་ཟེར་འདྲ། དེ་འཁྲུལ་བ་རེད་གསུངས་འདྲ། ཆི་བ་འཁྲུལ་ནི་རེད་ཟེར་ནས་ན་ཡ། གལ་ཏེ་ཡུལ་གང་ཡང་རུང་བ་ཟིག་ལ་ནི་དེ་གི་གྲང་རེག་གི་ནི་དེ་གི་རྒྱུ། ངོ་བོ། འབྲས་བུ། ཁྱབ་བྱ་སྟེ་བཞི་བོ་དེ་མེད་དུ་ཆུག་ཀྱང་ནི། དེ་བཞི་བོ་དེ་མེད་ནི་ཙམ་ཟིག་གིས་དེ་གི་དེ་ཚ་རེག་ཡོད་པའི་ཁྱབ་པ་ཡོད་ནི་མ་རེད། རེག་བྱ་བཏང་སྙོམས་པ་ཡོད་སྲིད་ནི་རེད་གསུངས་རེད། དེ་དེ་བཞིན་དུ་ཚ་རེག་ལ་ཡང་དེ་དང་འདྲ་འདྲ་རེད། དེའི་ཕྱིར་ན་ནི། དེའི་ཚོགས་པ་གིས་བསྐྱེད་ཀྱང་ནི་མ་རེད་གསུངས་རེད། དེ་ན་རང་ལུགས་ལ་གང་རེད་ཟེར་ན། འབྲེལ་རེ་ལོག་པའི་འབྲེལ་ཆོས་འབྲེལ་ཆོས་ཉིད་དུ་ལྡོག་པས་ལྡོག་འབྲེལ་བློ་ངོར་གྲུབ་གསུངས་ནས། ད་རང་བཞིན་མ་དམིགས་པ་དང་ཁྱབ་བྱ་མ་ ཁྱབ་བྱེད་མ་དམིགས་པ་གཉིས་ཀ་འདྲ་ཟིག་དེ་ཡིན་ན། དེ་ངོ་བོ་བདག་གཅིག་གི་འབྲེལ་བ་དེ་མེད་སོང་ནས་སྟོབས་ཀྱིས་ནི་དེ་གི་དེ་དེ་གི་ད་རེས་མེད་ནི་རེད། ངོ་བོ་བདག་གཅིག་གི་འབྲེལ་བ་ཡིན་ན་དེ་གི་གཅིག་ཡོད་དུས་གཅིག་ཡོད་དགོས་འདྲ། གཅིག་པོ་མེད་དུས་གཅིག་པོ་མེད་དགོས་འདྲ་ནི། དེའི་ཕྱིར་ན་ངོ་བོ་བདག་གཅིག་ཡིན་པ་ལ་དེའི་ནང་གི་ཅིག་ཤོས་དེ་མེད་སོང་དུས་ཅིག་ཤོས་དེ་ཡང་མེད་འགྱོ་འདྲ་ནི། དེའི་ཕྱིར་ན་ནི་རང་བཞིན་མ་དམིགས་པ་དང་ནི། དེ་འཕྲོ་དེ་གི་འདི་རང་བཞིན་མ་དམིགས་པ་དང་ནི། འདི་ཁྱབ་བྱ་མ་དམིགས་པ་གཉིས་ཀ་ནི་ངོ་བོ་བདག་གཅིག་གི་འབྲེལ་བ་མ་གྲུབ་པའི་ཕྱིར་ན། ངོ་བོ་བདག་གཅིག་གི་དེ་གི་འབྲེལ་བ་མ་གྲུབ་པའི་ཕྱིར་ན་དེ་གི་དེ་ད་རེས་འབྲེལ་རེས་ལོག་པའི་སྟོབས་ཀྱིས་ནི་མ་གོ་འདིའི་འབྲེལ་བ་དེ་ལྡོག་སོང་ནི་རེད་གསུངས། དེ་འཕྲོ་དེ་གི་ད་རྒྱུ་འབྲས་ཀྱི་དབང་དུ་བྱས་ན་དེ་གི་དངོས་འབྲས་མེད་པའི་སྟོབས་ཀྱིས་དངོས་རྒྱུ་དེ་དགག་རྒྱུ་དེ་དང་ནི། དེ་གི་ཕྱིར་རྒྱུ་མེད་པའི་སྟོབས་ཀྱིས་འབྲས་བུ་དེ་གི་དགག་རྒྱུ་དེ་གཉིས་ཀ་ནི་དེ་ལས་དེ་བྱུང་གི་འབྲེལ་བ་དེ་གི་ལྡོག་པའི་སྟོབས་ཀྱིས་ནི། དེ་ལྡོག་སོང་ནི། དེ་ལས་དེ་བྱུང་གི་འབྲེལ་བ་ལྡོག་པའི་སྟོབས་ཀྱིས་ལྡོག་ནི་རེད། ཨེ་གསུངས་རེད། དེ་གི་དེའི་འབྲེལ་བ་དེ་ཡང་ནི་བློ་ངོར་གྲུབ་ནི་རེད་ནི་མིན། དོན་རང་མཚན་གྱི་སྟེང་ནས་དེ་གི་དེ་གྲུབ་ནི་མ་རེད། དེ་གི་བློ་ངོར་འབྲེལ་བ་དེ་ལྟར་དུ་གྲུབ་པའི་སྟོབས་ཀྱིས། དེ་ད་རེས་འདིའི་འབྲེལ་རེས་དེ་ཡང་ནི་མེད་པར་ཤེས་སོང་རེད་གསུངས་རེད། དགག་རྟགས་རྣམས་ནི་དེ་གི་དེ་ད་རེས་འདིའི་ཤེས་འགྱོ་བའི་རྒྱུ་མཚན་འདི་དེ་ལྟ་བུ་ཟིག་རེད་གསུངས་རེད། རང་བཞིན་གྱི་གཏན་ཚིགས་ལ་ཐོག་མར་མཚན་ཉིད་དྲི། ཡིན་པ་སྒྲུབ་ལ་ཚུལ་གསུམ་ཚང་། ངོ་བོ་དབྱེར་མེད་རང་བཞིན་རྟགས་གསུངས་རེད། ད་རང་བཞིན་གྱི་དེ་གི་རྟགས་དེ་ལ། རང་བཞིན་གྱི་རྟགས་ཀྱི་མཚན་ཉིད་དེ་གང་རེད་ཟེར་ན་དེ་གི་ཡིན་པ་སྒྲུབ་པ་གསུངས་ནས་དེ་གི་སྒྲུབ་བྱེད་ཀྱི་གཏན་ཚིགས་དེས་བསྒྲུབ་བྱ་དེ་ཉིད་ནི་རང་གི་ངོ་བོ་ཡིན་པར་དེ་གི་དེ་སྒྲུབ་ནི་རེད། དབྱེར་མེད་དུ་སྒྲུབ་ནི་རེད་གསུངས། དཔེར་ན་མི་རྟག་སྟེ་བྱས་པའི་ཕྱིར་ལྟ་བུ་དེ་གི་བྱས་པའི་གཏན་ཚིགས་དེ་གི་ནི་དེ་གི་མི་རྟག་པ་དེ་དང་ནི་བྱས་པ་དེ་གཉིས་ཀ་སྔ་ཆོད་གོང་དུ་ནི། གཅིག་ལ་གཅིག་ཏུ་མ་རྟོགས་པ་རྟོགས་པར་བྱ་ཕྱིར། རྟོགས་པར་བྱ་ཕྱིར་རྣམ་པར་དབྱེ་ཞེས་པའི་སྐབས་ན། མ་རྟོགས་པ་རྟོགས་པར་བྱ་ཕྱིར་སོ་སོར་དབྱེ་ནས། དེའི་འོག་ཏུ་དེ་འཕྲོ་དེ་དག་གཅིག་ཏུ་ཟུར་དུ་དེ་སྒྲུབ་པར་བྱེད་པ་སྔར་བཤད་རྒྱུ་དང་དེ་ལྟ་བུ་ལ་ཟེར་ནས་དེ་ཡིན་པ་སྒྲུབ་པ་དེ་ཡང་། སྦྱོར་ངག་བཀོད་ཚུལ་གྱི་ནི་དེ་བ་དེ་ཁ་གི་ནི་ཡིན་པ་ཞེས་པ་དང་ཡོད་པ་ཞེས་པ་དེ་ཙམ་ལ་དེ་བ་དེ། དེ་ཙམ་ཟིག་གི་དེ་བ་ད་ཚིག་དེ་བ་ཡིན་པ་ཟིག་གི་ད་ཡོད་པ་ཟིག་གི་ཙམ་ཟིག་གི་འབྲས་བུའི་གཏན་ཚིགས་དང་རང་བཞིན་གྱི་གཏན་ཚིགས་ཀྱི་ཁྱད་པར་ཕྱེ་ཐུབ་ནི་མ་རེད། དོན་གྱི་ཐོག་ནས་དེ་བ་ད་རེད། ད་ཚིག་གི་ཡོད་པ་བརྫིས་ན་ཆོག་ཡིན་པ་བརྫིས་ན་ཆོག་གི། དོན་གྱི་ཐོག་ནས་བསྒྲུབ་བྱ་དེ་དང་ནི་ངོ་བོ་དབྱེར་མེད་དུ་སྒྲུབ་པར་བྱེད་པའི་གཏན་ཚིགས་ཟིག་ལ་ནི། དེ་ལྟ་བུའི་དེ་བ་ད་བསྒྲུབ་བྱ་དེ་སྒྲུབ་བྱེད་རང་དང་ངོ་བོ་དབྱེར་མེད་དུ་སྒྲུབ་པར་བྱེད་པའི་ཚུལ་གསུམ་ཚང་བའི་གཏན་ཚིགས་དེ་རང་བཞིན་གྱི་རྟགས་ཀྱི་མཚན་ཉིད་རེད་གསུངས། ངོ་བོ་དབྱེར་མེད་རང་བཞིན་རྟགས་གསུངས་ནས་དོན་འབྲེལ་བ་དེ་གི་ད་རེས་དེ་ངོ་བོ་བདག་གཅིག་གི་འབྲེལ་བ་ལ་བརྟེན་ནས་དེ་གི་བསྒྲུབ་བྱ་དེ་དང་ནི་སྒྲུབ་བྱེད་ཀྱི་གཏན་ཚིགས་དེ་གཉིས་ཀ་ངོ་བོ་དབྱེར་མེད་ཀྱི་སྒོ་ནས་དེ་གི་སྒྲུབ་ནི་དེ་ལྟ་བུ་ཟིག་ཡིན་དགོས་འདྲེ་གསུངས། དེ་ཡིན་དགོས་འདྲེ་ནི་མི་དེ་མ་ཡིན་ན་རང་ང་དེ་གི་ཚིག་གི་ནི་དེ་གི་ཡིན་པ་ཞིག་བརྗོད་པ་ཙམ་ཟིག་གི། ད་རེས་ཡིན་པ་ཞིག་བརྗོད་པ་ཙམ་ཞིག་གི་ནི་དེ་གི་ད་འདིའི་གཏན་ཚིགས་ཡང་དག་རང་བཞིན་གྱི་གཏན་ཚིགས་དུ་འགྱུར་ནི་མ་རེད། དོན་གྱི་ཐོག་ནས་དེ་ངོ་བོ་དབྱེར་མེད་པ་དགོས་འདྲེ། དེ་ལ་རང་བཞིན་གྱི་རྟགས་ཟེར་ནི་རེད་གསུངས། ད་དེ་རང་བཞིན་གྱི་རྟགས་ལ་དེ་ཡིན་ན་རང་བཞིན་གྱི་རྟགས་དེ་གི་དེ་བཏགས་པ་བ་དང་ལྟོས་པ་བ་ཟེར་ཡི་ད་ནི་དེ་སྒྲ་ཆོས་ཅན་མི་རྟག་སྟེ་ཡོད་པའི་ཕྱིར་ཞེས་པ་ལྟ་བུ་དེ་གི་ད་ཡོད་པ་ཡོད་པའི་རྒྱུ་མཚན་གང་རེད་ཅེས་གཞན་ལ་ལྟོས་པ་ཡོད་ནི་མ་རེད། དེ་ལྟ་བུའི་དེ་གི་བཏགས་པ་བ་དང་། སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཞེས་པ་ལྟ་བུ་དང་རྩོལ་བ་ལས་བྱུང་བའི་ཕྱིར་ཞེས་པ་ལྟ་བུ། དེ་མོ་བོ་ནི་དེ་གི་ད་རེས་དེ་གཞན་ལ་ནི་དེ་གི་བརྟེན་པ་ཅན་དེ་འདྲ་བ་དང་། ད་དེ་འཕྲོ་དོན་སྒྲུབ་དང་ཐབས་སྒྲུབ་དེ་གཉིས་ཀ་སྔར་རང་བཤད་ཚར། དེའི་དབྱེ་བ་དེ་ཆ་ག་ཡོད་འདྲེ། དེ་རང་བཞིན་གྱི་རྟགས་རེད་གསུངས། རང་བཞིན་རྟགས་དེ་ཡི་ཆ་མཐུན་ཁོངས་སུ་བསྡུ་གསུངས།